From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་4དང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་19་རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། རྒྱ་ནག་གཞུང་གིས་བོད་ནང་གི་སོ་ནམ་ཞིང་པ་ཚོའི་ས་ཞིང་བཙན་འཕྲོག་བྱས་ཡོད་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དེ་སྔོན་ཕྱི་ལོ་1950ཐམ་པ་ནས་53བར་བརྒྱབ་པའི་དམག་འཁྲུག་དེ་ལུགས་མཐུན་གྱི་སྒོ་ནས་མཇུག་སྒྲིལ་བྱས་པའི་ཞི་བདེའི་མཐུན་གྲོས་ད་ལྟ་བར་དུ་བཞག་ཐུབ་མེད་པས། ལོ་65ཕྱིན་པའི་དམག་འཁྲུག་དེ་མཇུག་སྒྲིལ་བྱས་པ་མཚོན་པའི་ཆེད་དུ་རྒྱལ་ཁབ་གཉིས་ཀྱིས་ཞི་བདེའི་མཐུན་གྲོས་ཤིག་བཞག་རྒྱུའི་སྐོར་ལ་བཀའ་མོལ་གནང་གི་ཡོད་པ། ཨ་རིའི་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་མེག་ཕོམ་པེའོ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་མཇལ་འཕྲད་བྱས་ཟིན་པ་གི་སྐོར། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་སོ་ནམ་ཞིང་པ་ཚོའི་རྩྭ་ཤིང་ལ་གུན་གསབ་ཧ་ཅང་ཉུང་ཉུང་སྤྲད་དེ་བཙན་འཕྲོག་བྱེད་བཞིན་ཡོད་པ་དང་། བོད་མིའི་ས་ཞིང་ཐོག་ལ་རྒྱ་གཞུང་གིས་མེ་ཏོག་འདེབས་འཛུགས་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་སོ་ནམ་ཞིང་པ་ཚོའི་ས་ཞིང་བཙན་འཕྲོག་བྱས་ཏེ། ལོ་ངོ་བརྒྱ་ཕྲག་མང་པོ་བོད་མི་ཚོའི་འཚོ་རྟེན་ཆགས་པའི་ས་ཞིང་དེ་ཚོའི་ཐོག་མེ་ཏོག་འདེབས་འཛུགས་བྱ་རྒྱུའི་འཆར་གཞི་བཀོད་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། འདི་ལོའི་ཟླ་བ་3པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་ཞིང་པ་ཚོའི་ས་ཞིང་ཁག་རྒྱ་ནག་གཞུང་ལ་བཙོང་དགོས་པའི་བཙན་བཀའ་བཏང་ཡོད་པ་དང་། བོད་པའི་ཞིང་པ་ཚོའི་ས་ཞིང་མུའུ་རེ་ལ་གུན་གསབ་མི་དམངས་ཤོག་སྒོར་1000ཙམ་ལས་སྤྲད་མེད་པའི་གནས་ཚུལ་ཐོན་འདུག་མཚན་སྨོས་འདོད་མེད་པའི་ས་གནས་ཀྱི་བོད་མི་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་གོང་ཞུས་གནས་ཚུལ་དེ་མཁོ་སྤྲོད་གནང་དོན། ཞིང་གི་དང་འབྲེལ་ཐབས་མ་རེད་ཟེར་ཡིན་ས། མེ་ཏོག་སྐྱེ་ཁམས་ནས་མེ་ཏོག་ས་ཞིག་དང་ནི་རེད་ས། ཨ་ན་ཞིང་ཁ་ནས་ཁུ་ཐུག་ཡང་མི་འདུག་ས། གུན་གསབ་ཀྱི་ངོ་ས་ངོ་རེ་རེ་ཡ། དེ་ནི་སྒོར་མོ་1000ཙམ་དེ་ངོ་ཟེར་ཡིན་ས། ངོ་རེ་རེ་སྒོར་མོ་1000ཙམ་ཞིག་ས་ངོ་དེ་ལ་མི་འགྲོ། ད་ངོ་དེ་ལ་ཅི་ལྟར་མང་ཞིག་རེ་ཤ་དུང་ཡ་ཞེས་དེ་ངོ་ཤེས་ནས་ཅི་ངོ་དུ་མི་ཚུགས་རེད། ཨ་ན་མི་ཚོ་རེ་པེ་ཅིན་ཅི་ཀུན་གྱི་རེད། ཡོ་ཡ། རང་ག་སུན་མི་ཚོ་དང་ཅི་ས། བོད་ས་ཁྱོན་ཡོངས་དང་འདྲ་མཚུངས་སྟོད་ལུང་ཁུལ་གྱི་བོད་མི་ཚོའི་འཚོ་རྟེན་གཙོ་བོ་དེ་ཞིང་ལས་ལ་བརྟེན་ཡོད་པར་སོང་། རྒྱ་གཞུང་གིས་བོད་མི་ཚོའི་ས་ཞིང་བཙན་འཕྲོག་བྱེད་བཞིན་པའི་གནས་སྟངས་ལ་ས་གནས་བོད་མི་ཚོས་བློ་འཚབ་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་མི་རྒན་རབས་ཚོའི་ཁྲོད་ལ་བློ་འཚབ་བྱེད་མཁན་ཧ་ཅང་མང་པོ་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་ཁོང་གི་ཕ་རྒན་ལ་ཡང་ཁྲག་ཤེད་དང་སྙིང་གི་ན་ཚ་བྱུང་སྟེ་ད་ཆ་གནས་སྟངས་ཛ་དྲག་འོག་གནས་མུས་ཡིན་པ་འགྲེལ་བརྗོད་གནང་འདུག་ཁ་སང་ང་ཚོ་ཞིང་ཁ་ནང་ལ་ཐོན་ལ་ར། ཨ་ནི་ཨ་མ་ཚོ་ནང་ཞིང་ཁ་ནང་ཐོན་མ་རེད། ཨ་ལ་ད་ནི་ཞིང་ཁ་ཐོན་ཡ་མ་ཟད་ཨ་ནི་ཉི་མ་གཉིས་ཁྲག་ཤེད་ཕར་སྙིང་གི་ན་ཚ་མ་བྱས་ཤག་རྒྱ་ནག་གཞུང་གིས་བོད་མིའི་ས་ཞིང་བཙན་འཕྲོག་བྱས་པ་ཁག་ལ་གུན་གསབ་མི་དམངས་ཤོག་སྒོར་1000ཙམ་ལས་སྤྲད་མེད་སྟབས། གུན་གསབ་འདི་ནི་ཁྲོམ་རའི་རིན་འབབ་ལས་ཧ་ཅང་ཉུང་བ་ཡིན་སྟབས། འབྱུང་འགྱུར་ཞིང་པ་མང་ཚོགས་ཀྱི་མི་རབས་གཞོན་པ་ཚོར་འཚོ་རྟེན་གྱི་དཀའ་ངལ་ཡོང་སྲིད་ལུགས་གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་དེ་རྒྱ་ནག་གི་ད་ལྟ་གི་ང་ཚོ་གི་དེ་རྒྱབ་ལྗོངས་འདྲ་བོ་ཅིག་ཤེས་དགོས་ཡ་དེ་དེ་རེད། རྒྱ་ནག་གི་རྒྱ་ནག་དམར་ཤོག་གི་དབང་འཛིན་བྱེད་ཡ་གི་མངའ་ཁོངས་དེའི་ནང་ལོགས་ནས། རྒྱ་ནག་གཞུང་གི་ས་ཞིང་དང་ས་ཁང་དེ་ས་ཆ་དེ་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ས་ཆ་ཚང་མ་རྒྱལ་ཁབ་ཀྱི་ཡིན། སྒེར་ལ་སྒེར་གྱི་ས་ཆ་ཟེར་ས་ཞིང་ཟེར་ཡ་དང་ས་ཆ་ག་རེ་ཡིན་ན་ཚང་མ་གཞུང་གི་ཡིན། ད་ཞིང་ཁ་དེ་ཚོ་རྒྱ་ནག་གཞུང་གིས་མི་མང་ལ་བེད་སྤྱོད་བྱེད་ཡ་གི་ལོ་ག་ཚོད་ལ་བེད་སྤྱོད་བྱེད་ཡ་གི་དབང་ཆ་དེ་སྤྲད་ཡ་ཡིན། བདག་དབང་དེ་རྒྱལ་ཁབ་ལ་ཡོད། ད་དེ་རྒྱ་ནག་གཞུང་གི་ལངས་ཕྱོགས་རེད། ས་ཆ་ཚང་མ་རྒྱ་ནག་གཞུང་གི་ཡིན་ཟེར་གི་རེད། ད་དེ་འདྲ་གི་སྲིད་བྱུས་ཅིག་འོག་ནས་ ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་རང་བཞིན་གྱི་རྒྱལ་ཁབ་ཅིག་ཡིན་ན་ས་ཞིང་འདི་སྒེར་ལ་བདག་གི་རེད། ད་རྒྱ་ནག་གཞུང་གིས་ག་རེ་ལབ་གི་རེད། ས་ཞིང་ཞིང་ཁ་ཟེར་ཡ་དང་ད་ས་ཐམས་ཅད་རྒྱ་ནག་གཞུང་གི་ཡིན། ད་མི་མང་ལ་ད་ལྟ་ལག་པ་སྤྲད་ཡོད་ཡ་འདི་བེད་སྤྱོད་བྱེད་ཡ་གི་དབང་ཆ་མ་གཏོགས་བདག་དབང་མེད་ཟེར་གི་རེད། ད་དེ་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་རྒྱབ་ལྗོངས་རེད། ད་དེ་འདྲ་གི་འོག་ནས་ད་རྒྱ་ནག་རྒྱལ་ཡོངས་ལ་ས་ཆ་གི་རྙོག་དྲ་དེ་དཀའ་ངལ་ཆེན་པོ་བྱུང་གི་རེད། རྒྱ་ནག་ནང་རང་ལུས་མེར་སྲེག་གཏོང་མཁན་ཡོད་རེད། ཨ་ནི་དཔེ་དེ་སོང་ནས་རླངས་འཁོར་འོག་ལ་འཛུལ་ནས་རང་ཤི་རྒྱག་མཁན་འདི་འདྲ་མང་པོ་ཅིག་བྱུང་བསྡད་རེད། ད་བོད་ནས་དེ་ག་རང་རེད། ད་ངོ་མ་ཡིན་ན་བོད་ཀྱི་ལྷག་པར་དུ་ང་ཚོ་ད་དོན་དག་མང་པོ་བྱུང་ཡ་དེ་ངོ་མ་ཡུལ་ཤུལ་ལ་ས་འགུལ་བརྒྱབ་ནས་ཨ་ནི་ད་ས་འགུལ་བརྒྱབ་ནས་གོད་ཆག་བྱུང་ནས་རྗེས་ནས་ཡང་བསྐྱར་འཛུགས་སྐྲུན་བྱེད་དུས་སྒང་ལ་ངོ་མ་བོད་པ་དབང་ཡ་གི་ས་ཆ་དེ་ཚོ་ཨ་ནི་གཞུང་གི་བཙན་འཕྲོག་བྱས། ཨ་ནི་བོད་པ་དེ་ཚོ་ཕུད། ཨ་ནི་དེ་ནས་ས་ཆ་དེ་ཚོ་ཡང་ས་གནས་ཀྱི་ཚོང་པ་བྱེད་མཁན་གྱི་ཚོང་པ་དེ་ཚོ་ལ་བཙོང་། དེ་འདྲ་གི་རྙོག་དྲ་བྱུང་གི་ཡོད་རེད། ད་དེ་གི་རྙོག་དྲ་དཀའ་ངལ་གཅིག་འདི་ད་ངས་བཤད་ཁོང་ནས་རྒྱ་ནག་གཞུང་གི་སྲིད་ཇུས་དེ་དེ་འདྲ་སྡུག་ཅག་དེ་འདྲ་ནག་པོ། མི་མང་ལ་དབང་གི་ས་ཆ་ཡོད་མ་རེད། ད་རྒྱ་ནག་གཞུང་གིས་ག་དུས་ལབ་ནས་འགྲོ་ན་ཨ་ནི་འཕྲོག་ཆོག་ཆོག་འདྲ་བོ་ཅིག་ཆགས་ཡོད་རེད། དེའི་དོན་དག་ཅིག་རེད། གཉིས་པ་སྒང་ནས་དཀའ་ངལ་དེའི་རིགས་དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། ས་གནས་དཔོན་པོ་དང་ཁང་པ་དང་ས་ཆ་གི་ཚོང་རྒྱག་མཁན་གྱི་ཚོང་པ་དེ་ཚོ་མཉམ་འབྲེལ་བྱས་ནས། ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་དབང་ཆ་དེ་བེད་སྤྱོད་བྱས་ནས་ཨ་ནི་མི་མང་ལོག་ནས་ཁྲིམས་འགལ་དཔེ་དེ་ཁྲིམས་འགལ་ཁྲིམས་ནག་གི་སྒང་ནས་ཨ་ནི་དེ་འདྲ་ས་ཆ་འཕྲོག་གི་ཡོད་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། དེ་འདི་སྒང་ལ་ད་འདི་ད་ཅིག་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་དེ་དེ་འདྲ་ཡིན་པའི་ཆ་ནས་ད་དཀའ་ངལ་རྙོག་དྲ་འདི་བྱུང་གི་ཡོད་རེད། གཉིས་པ་ལ་ཀ་ནི་ད་ས་གནས་ཀྱི་དཔོན་པོ་དེ་ཚོ་གིས་ཨ་ནི་ཚོང་རྒྱག་ཡ་ཚོང་པ་དེ་ཚོ་དང་མཉམ་འབྲེལ་བྱས་ནས་ཨ་ནི། ད་མི་མང་གི་ངོ་མ་བེད་སྤྱོད་བྱས་ཡོད་ཡ་དང་མི་རབས་ནས་མི་རབས་ནས་ས་ཆ་དེ་ཚོ་བོད་པ་གི་བདག་དབང་བྱས་ཡོད་ཡ་ས་ཆ་དེ་ཚོ་ད་ཁོ་རང་ཚོ་གི་ས་ཆ་འདི་མ་འོངས་པ་ན་ཨ་ནི་ཚོང་རྒྱག་ཡ་དང་ཡང་མིན་ན་མ་འོངས་པ་ན་འདི་བེད་སྤྱོད་བྱེད་ཡ་གི་རིན་གོང་དེ་ཆེ་རུ་འགྲོ་གི་རེད་བསམ་ཡ་གི་དེ་འདྲ་གི་ཚོད་དཔག་ཡིན་དུས་སྒང་ལ། ད་དཔེར་ན་ད་སྟོད་ལུང་དོན་ཆེན་ལྟ་བུ་མཚོན་ན་ལྷ་ས་ཐག་ཉེ་བོ་རེད། ད་མ་འོངས་པ་ན་ལྷ་ས་ཆེ་གྲོང་ཁྱེར་དེའི་འཛུགས་སྐྲུན་དེ་ཆེ་རུ་འགྲོ་ན་ཨ་ནི་དེ་མ་སྟོད་ལུང་བདེ་ཆེན་དང་དེ་ཚོའི་ཕྱོགས་ལ་མར་འདྲེན་འདི་ཆོག་གི་རེད། དེ་ཚོ་ལྷ་ས་ཉེ་འཁོར་གྱི་ས་ཆ་ཆོག་གི་རེད། དེ་འདི་སྒང་ལ་ད་ས་གནས་དཔོན་པོ་དང་ཚོང་པ་དེ་ཚོ་ཁེ་བཟང་ཅིག་མཐོང་གི་རེད། དེ་ལ་ད་ཁེ་བཟང་དེ་མཐོང་དུས་སྒང་ལ་ཨ་ནི་ས་གནས་གཞུང་གི་གཅིག་གི་འཆར་གཞི་ཡིན། མི་གི་འཆར་གཞི་ཡིན། ཨ་ནི་འཛུགས་སྐྲུན་གྱི་འཆར་གཞི་ཡིན་ཟེར་ཡ་དེ་འདྲ་གི་ཁ་གཡར་ནས་ཨ་ནི་ས་ཆ་འཕྲོག་གི་ཡོད་རེད། ད་འདོད་པ་མེད་པའི་མི་མང་ས་གནས་མི་མང་ལ་ས་ཆ་དེའི་སྒང་ལ་བསྡད་མཁན་དང་དེ་བེད་སྤྱོད་བྱེད་མཁན་མི་མང་དེ་ལ་འདོད་པ་མེད་པའི་སྒང་ལ་ནི་ཨ་ནི་བཙན་དབང་གི་བཀའ་བཏང་ནས་དེ་འདྲ་འཕྲོག་གི་ཡོད། དེ་གནད་དོན་གཅིག་རེད། ད་གནད་དོན་གཞན་དག་དེ་བོད་ཀྱི་ས་ཆ་ནས་མང་པོ་མཐོང་རྒྱུ་ཡོད་ཡ་དེ་ད་དེ་གཏེར་ཁ་སྔོག་ཡ་གི་ཆེད་དུ་ཨ་ནི་ས་ཆ་དེ་ཁྱོད་རང་ཚོ་བདག་པོ་ཡོད་མ་རེད། རྒྱལ་ཁབ་ཀྱི་ས་ཆ་ཡིན་ཟེར་ཨ་ནི་ས་ཆ་དེའི་སྒང་ལ་བསྡད་མཁན་གྱི་མི་མང་དེ་ཚོ་བོས་ཨ་ནི་དེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་གཅིག་རེད། ཨ་ནི་གཞན་དག་ཡང་དོན་རྐྱེན་མང་པོ་ཅིག་ག་རེ་བྱུང་གི་ཡོད་ན་ངོ་མ་འབྲོག་པ་གི་ས་ཆ་དེ་ཚོའི་རྩྭ་ས་དེ་ཚོ་ཡང་ད་སྐབས་རྒྱ་ནག་གི་དེང་རབས་ཅན་གྱི་འཛུགས་སྐྲུན་ཟེར་ཡ་གི་གྲོང་ཁྱེར་དེ་ཚོ་བརྒྱུད་དུས་སྒང་ལ་ཡང་བཙན་འཕྲོག་བྱས་ཡོད་དེ་འདྲ་རྙོག་དྲ་ཅིག་མཐོང་འདུག་དེ་འདི་སྒང་ལ་ད་ང་ཚོ་དཀའ་ངལ་དེ་འཕྲད་ས་དེ་ག་བ་འཕྲད་དགོས་རེད། རྒྱ་ནག་གཞུང་གི་ཁྲིམས་ཀྱི་སྒང་ནས་མི་སྒེར་གྱི་ས་ཆ་བདག་པོ་བྱེད་ཡ་དང་ས་ཆ་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་མི་ལ་ས་ཆ་དེ་བདག་དབང་ཡོད་ཡ་གི་དབང་ཆ་དེ་གདོད་མ་ནས་ས་ཆ་དེའི་སྒང་ལ་བསྡད་མཁན་གྱི་མི་དེ་ལ་བདག་དབང་ཡོད་ཡ་གི་ཁྲིམས་དེ་ལ་བརྩི་སྲུང་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་དཀའ་ངལ་འཕྲད་ཡོང་གི་རེད། ད་རྒྱ་ནག་གཞུང་གི་གཞུང་ལ་དབང་ཆ་ཡོད་རེད། ག་དུས་འཕྲོག་ཆོག་ཆོག་འདྲ་བོ་ཡིན་དུས་སྒང་ལ་ད་ས་གནས་རྒྱ་ནག་གཞུང་ཁོ་རང་གི་ཁྲིམས་དང་མཐུན་མ་མཐུན་ལ་མ་བལྟས་ནས་ཨ་ནི་ཁ་གཡར་ས་མང་པོ་དེ་ལ་ས་གནས་དཔོན་པོ་དེ་ཚོ་གི་ཁ་གཡར་ཨ་ནི་དེ་ཚོ་གི་ཡང་ས་ཆ་འཕྲོག་ནས་ཨ་ནི་ཕར་ཚོང་པ་དེ་ཚོ་ལ་གོང་ཁེ་བོ་ཅིག་བཙོང་ཨ་ནི་དེ་ནི་ཁེ་བཟང་རག་ཡ་དེ་ཁོ་ཚོ་མཉམ་དུ་ལོངས་སྤྱོད་བྱེད་ཡ་ད་དེ་འདྲ་མང་པོ་ཅིག་ཐོན་ཡོང་དུས་སྒང་ལ་ད་དེ་ཅི་ཙམ་རྒྱལ་སྤྱི་དང་འགྲོ་བ་མིའི་ཐོབ་ཐང་གི་གཞི་རིམ་གྱི་ཁྲིམས་དང་འགལ་ཡོད་ཡ་དེ་འདྲ་ཅིག་རེད། ད་ལྷག་པར་དུ་རྒྱ་ནག་དམར་ཤོག་གིས་ད་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་ཡ་གི་གནས་སྟངས་དེ་དེ་འདྲ་གི་དོན་རྐྱེན་མང་པོ་ཅིག་བོད་ནང་ལ་བྱུང་བསྡད་ཡ་དེ་འདྲ་རེད་ལ། དེ་སྔ་ཡིན་ན་ཡང་མདོ་སྟོད་སྨད་ཀྱི་ས་ཁུལ་གཙོ་བོ་གྱུར་བའི་བོད་ཀྱི་ས་གནས་མང་པོ་ཞིག་ལ་རྒྱ་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལས་གཞི་དང་གཏེར་ཁ་སྔོག་འདོན་ལས་གཞི་སོགས་མང་པོར་ཁ་གཡར་ཏེ་བོད་མིའི་ས་གནས་བཙན་འཕྲོག་བྱས་པའི་གནས་ཚུལ་ཅི་རིགས་ཤིག་བྱུང་ཡོད་ཅིང་། བོད་མིའི་ས་ཞིང་བཙན་འཕྲོག་བྱས་པའི་གནས་ཚུལ་འདི་རིགས་ཀྱི་རྐྱེན་པས་དེ་སྔོན་བོད་ས་དཀར་མཛེས་དང་མཛོད་དགེ་སེར་ཤུལ་སོགས་ཀྱི་ནང་ལ་བོད་མི་ཚོས་རྒྱ་གཞུང་གི་བྱ་སྤྱོད་ལ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་འདི་རིགས་བྱུང་བའི་སྐབས་སུ་རྒྱ་གཞུང་གི་བདེ་འཇགས་མི་སྣས་བོད་མིའི་བདེ་སྡུག་ལ་བསམ་གཞིག་བྱ་རྒྱུ་ལས་ལྡོག་སྟེ་མི་མང་ངོ་རྒོལ་བར་དམ་དྲག་བྱེད་རྐྱང་བྱས་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གི་འགན་འཛིན་གསང་བའི་ཐོག་ནས་བྱང་ཀོ་རི་ཡར་ཕེབས་ནས། བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ལྐོག་ཏུ་ཐད་ཀར་ཐུག་འཕྲད་ཀྱིས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཐུག་འཕྲད་བྱེད་འཆར་ཡོད་པའི་སྔོན་འགྲོའི་གྲ་སྒྲིག་གི་གྲོས་མོལ་བྱས་ཡོད་པ་རེད་ཅེས་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་ཡོད་པ་མ་ཟད། ད་ཆ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཨ་རིའི་གསང་བའི་ལས་ཁང་གི་འགན་འཛིན་དེ་བྱང་ཀོ་རི་ཡར་ཕེབས་ནས་ཀིམ་ཇོང་ཨུན་དང་ཐུག་འཕྲད་བྱས་པ་རེད་ཅེས་ངེས་གཏན་བྱས་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་མེག་ཕེམ་པེའོ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་མཇལ་འཕྲད་བྱས་ཟིན་པ་གི་སྐོར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་བྱས་ཡོད་པ་རེད་ལ། འབྲེལ་ལམ་བཟང་པོ་ཡོད་པར་བཤད་ཡོད། འདི་ནི་ཕྱི་ལོ་2000་ལོ་ལ་སྐབས་དེའི་ཨ་རིའི་ཕྱི་སྲིད་དྲུང་ཆེ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་མཇལ་འཕྲད་བྱས་མྱོང་བའི་རྗེས་སུ། ལོ་ངོ་18་ཀྱི་རིང་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་བར་གྱི་གཞུང་འབྲེལ་མི་སྣའི་མཇལ་འཕྲད་མཐོ་ཤོས་དེ་གྱུར་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་ལ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཕློ་རི་ཌ་རུ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་སྣེ་ལེན་བྱེད་བཞིན་པའི་སྐབས་ཀྱི་ཟུང་འབྲེལ་གསར་འགོད་ལྷན་ཚོགས་ཀྱི་སྟེང་དུ། ང་ཚོར་བྱང་ཀོ་རི་ཡ་དང་ཐད་ཀར་ཆེས་མཐོའི་རིམ་པ་གི་གྲོས་མོལ་བྱུང་ཡོད། ཧ་ལས་པ་གི་ཆེས་མཐོ་གི་གཞུང་འབྲེལ་མི་སྣ་དེ་འདྲ་དང་གྲོས་མོལ་བྱུང་ཡོད་ཞེས་གསར་འགོད་པ་ཚོར་བརྗོད་ཡོད་པ་མ་ཟད། ཕྱི་ལོ་1950་ནས་53་བར་གྱི་ཀོ་རི་ཡ་གི་དམག་འཁྲུག་ཕྱི་ཚུལ་གྱིས་མཚམས་བཞག་ཡོད་ན་ཡང་། ལྷོ་བྱང་ཀོ་རི་ཡ་ཕྱོགས་གཉིས་སུ་གྱེས་པའི་རྗེས་སུ། མུ་མཐུད་ནས་ཕྱོགས་འགལ་དང་འཐབ་འཛིང་གི་གནས་ཚུལ་ཡང་ཡང་བྱུང་གི་ཡོད་པ་སོགས། ཉེ་ཆར་ལྷོ་བྱང་ཀོ་རི་ཡ་གཉིས་བར་དུ་དམག་འཁྲུག་དང་འཐབ་འཛིང་རྩ་མེད་ཀྱི་ཐོག་ནས་ཞི་བདེའི་འབྲེལ་ལམ་འཛུགས་རྒྱུའི་ཆེས་མཐོའི་གྲོས་མོལ་བྱས་པར། སྲིད་འཛིན་ཌོ་ནལ་ཁྲམ་རང་ཉིད་ཀྱི་ནུས་པ་དང་འབད་བརྩོན་ལ་བརྟེན་ནས་བྱུང་བ་ཡིན་པའི་རྣམ་འགྱུར་ཞིག་ཀྱང་བསྟན་འདུག་གང་ལྟར། སྐབས་དེའི་གྲོས་མོལ་སྐབས་སུ་ཐག་གཅོད་བྱུང་བ་ལྟར་དུ། ད་ལྟ་གཟའ་འཁོར་རྗེས་མ་གི་ནང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇོང་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་མཇལ་འཕྲད་ཀྱི་གྲོས་མོལ་རིམ་པ་མཐོ་གྲས་དེ་བྱ་འཆར་ཡོད་པ་གཏན་འབེབས་བྱས་འདུག་ཡང་ཨ་མེ་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་བྱང་ཀོ་རི་ཡར་ཕེབས་ཏེ་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་ཡོད་པ་གི་གསང་བའི་གནས་ཚུལ་འདི་ཐོག་མ་དེ་ལ། ཨ་མེ་རི་ཀའི་ཝ་ཤིང་ཊོན་ཕོ་སི་ཊི་ཞེས་པའི་གསར་ཁང་འདི་ལ། ཨ་མེ་རི་ཀ་གི་གཞུང་འབྲེལ་མི་སྣ་མཚན་འདོན་འདོད་མེད་པ་གཉིས་ཀྱིས་གནས་ཚུལ་ཁུངས་འདེད་མཁོ་སྤྲོད་བྱས་ཡོད་པ་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་ཡོད་པ་དང་། དེའི་ནང་དུ་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐབས་དེའི་ཨ་རིའི་ཕྱི་སྲིད་དྲུང་ཆེ་རིག་སི་ཊི་ལར་སོན་གོ་གནས་ནས་ཕྱིར་ཕུད་ཀྱིས། དེའི་ཚབ་ལ་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་མེག་ཕམ་པིའོ་བསྐོ་འཇོག་བྱ་རྒྱུ་གསལ་བསྒྲགས་བྱས་པའི་སྐབས་དེ་འདྲ་ཞིག་ལ། མེག་ཕམ་པིའོ་བྱང་ཀོ་རི་ཡར་ཕེབས་ཏེ། གསང་བའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་མཇལ་འཕྲད་བྱས་པ་བཀོད་ཡོད་པ་རེད། དེའི་རྗེས་དབྱིན་ཇིའི་རོ་ཊར་སི་གསར་ཁང་གིས་ཀྱང་དེ་མཚུངས་ཀྱི་ཁུངས་ལྡན་གནས་ཚུལ་འབྱོར་ཡོད་པའི་གནས་ཚུལ་སྤེལ་ཡོད། དེའི་རྗེས་སུ་ནིའུ་ཡོག་དུས་བབ་དང་CNN། BBC་ལ་སོགས་པ་གི་གསར་ཁང་ཆེ་གྲས་ཁག་གིས་གནས་ཚུལ་སྤེལ་ཡོད་པ་རེད། ཨ་མེ་རི་ཀའི་མཚན་འདོན་འདོད་མེད་པའི་གཞུང་འབྲེལ་མི་སྣ་ཚོས་ཁུངས་ལྡན་གནས་ཚུལ་མཁོ་སྤྲོད་བྱས་པ་ལུང་འདྲེན་གྱི་ཐོག་ནས། ཟླ་བ་འདིའི་ནང་དུ་དབུས་གསང་བའི་ལས་ཁུངས་CIA་ཡི་འགོ་ཁྲིད་སྐུ་ཞབས་མེག་ཕམ་པིའོ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་བྱང་ཀོ་རི་ཡའི་རྒྱལ་ས་ལ་གསང་བའི་ངང་མཇལ་འཕྲད་བྱས་ཡོད་པ་དང་། ད་ལྟའི་ཆར་གདེང་ཚོད་ཆེན་པོ་གི་ཐོག་ནས་གླེང་བཞིན་པའི་སྲིད་འཛིན་ཌོ་ནལ་ཁྲམ་དང་ཀིམ་ཇོང་ཨུན་གཉིས་བར་གྱི་གྲོས་མོལ་བྱ་འཆར་ཡོད་པ་དེ་ལ། ད་ལྟ་ནས་སྟ་གོན་དང་གྲ་སྒྲིག་བྱེད་བཞིན་པ་གནས་ཚུལ་འཁོད་འདུག་དེ་རིང་ཞོགས་པ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིས་རང་གི་ཊུའི་ཊར་དྲ་ཚིགས་བརྒྱུད་དེ། གཟའ་འཁོར་སྔོན་མའི་ནང་དུ་མེག་ཕམ་པིའོ་དང་ཀིམ་ཇོང་ཨུན་མཇལ་འཕྲད་གནང་ཡོད། མཇལ་འཕྲད་ལེགས་པོ་བྱུང་བ་དང་འབྲེལ་ལམ་བཟང་ཕྱོགས་ཤིག་ནས་འགོ་བཙུགས་ཡོད། ཞིབ་ཕྲའི་ལས་དོན་བྱེད་ཕྱོགས་ད་ལྟ་ནས་གྲ་སྒྲིག་བྱེད་བཞིན་པ་ཡིན། རྡུལ་ཕྲན་གོ་མཚོན་མེད་པར་གཏོང་བ་ནི་འཛམ་གླིང་ཧྲིལ་བོ་ལ་དགེ་མཚན་ཆེན་པོ་ཡོད་པ་ཁོ་ན་མ་ཡིན་པར། བྱང་ཀོ་རི་ཡ་རང་ཉིད་ལ་ཡང་དགེ་མཚན་ཆེན་པོ་ཡོད་ཅེས་བྲིས་ཡོད་པ་རེད། ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་མེག་ཕམ་པིའོ་ཨ་རིའི་ཕྱི་སྲིད་དྲུང་ཆེ་ཡི་འོས་བབ་ཡོད་མེད་ལ་གཟའ་འཁོར་རྗེས་མ་གི་ནང་དུ་ཨ་མེ་རི་ཀའི་གྲོས་ཚོགས་ནང་གི་འཐུས་མི་གྲངས་མང་སྤྱི་མཐུན་ཚོགས་པས་དྲི་ཞིབ་བྱ་རྒྱུ་ཡིན་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་ནས་དེ་རིང་ཉི་མ་གཉིས་ཀྱི་རིང་ལ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལགས་ཨ་མེ་རི་ཀར་ཕེབས་ཏེ། སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་འཕྲད་གྲོས་མོལ་གནང་བཞིན་པ་འདི་གློ་བུར་བའི་མཇལ་འཕྲད་ཅིག་ཏུ་ངོས་འཛིན་བྱེད་ཀྱི་འདུག་ཨ་མེ་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམས་མཇལ་འཕྲད་ཀྱི་སྐབས་སུ། ཨ་མེ་རི་ཀས་ངེས་པར་དུ་བྱང་ཀོ་རི་ཡའི་རྡུལ་ཕྲན་ལྡན་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་བཟོ་ལས་མཚམས་འཇོག་ཡོང་རྒྱུ་ལ་གནོན་ཤུགས་སྤྲོད་དགོས་པར་ཉི་ཧོང་གི་ཕྱོགས་ནས་རེ་སྐུལ་ནན་པོ་བྱ་རྒྱུ་ཡིན་པ་དེ། ཐེངས་འདིར་ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་ལགས་ཌོ་ནལ་ཁྲམ་དང་མཇལ་འཕྲད་ཀྱི་དམིགས་ཡུལ་གཙོ་བོ་བཟུང་ཡོད་ཚུལ་ཚོད་དཔག་བྱེད་ཀྱི་འདུག་ད་ལྟ་ད་དུང་སྲིད་འཛིན་ཌོ་ནལ་ཁྲམ་དང་ཀིམ་ཇོང་ཨུན་གཉིས་ས་གནས་གང་དུ་མཇལ་འཕྲད་བྱ་རྒྱུ་ཡིན་མིན་ནི་ཁ་གསལ་བོ་མེད་པ་དང་། དུས་ཚོད་ཀྱང་ཁ་གསལ་མེད་པ་རེད་དེ། དབྱེ་ཞིབ་པ་ཚོས་བཤད་ན། ཨ་མེ་རི་ཀའི་ནང་མ་ཡིན་པར་ལྷོ་ཀོ་རི་ཡ་དང་རྒྱ་ནག་དེ་མིན་གྱི་ཨེ་ཤ་ཡའི་རྒྱལ་ཁབ་ཅིག་ཡང་ན་ཡུ་རོབ་རྒྱལ་ཁབ་ཅིག་བཅས་གང་རུང་ཞིག་ནས་མཇལ་འཕྲད་ཀྱི་ས་གནས་འདེམས་ངེས་པ་དང་། མཇལ་འཕྲད་གྲོས་མོལ་གྱི་དུས་ཚོད་ཡིན་ན་ཡང་སྤྱི་ཟླ་5་པའི་ཟླ་མཇུག་གམ་དྲུག་པའི་ནང་དུ་ཡོང་ངེས་པ་ལ་ཚོད་དཔག་བྱེད་ཀྱི་འདུག་བྱང་ཀོ་རི་ཡའི་རྡུལ་ཕྲན་ལྡན་པའི་གོ་མཚོན་བཟོ་ལས་དང་རྡུལ་ཕྲན་ལྡན་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་སོགས་ཀྱིས་ལོ་ངོ་བཅུ་ཕྲག་ཁ་ཤས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཉེས་ཆད་བཅད་དེ། རྒྱལ་སྤྱིའི་སྤྱི་ཚོགས་དང་ཁ་བྲལ་བའི་ཁེར་རྐྱང་དུ་ལྷག་པའི་རྒྱལ་ཁབ་ཅིག་ཏུ་གྱུར་ཡོད་ལ། མེ་ཤུགས་འཕུར་མདེལ་ཚོད་ལྟ་ཡང་ཡང་བྱས་ཡོད་པ་མ་ཟད། ད་དུང་ཨ་རིར་སྙོབ་ཐུབ་པ་གི་རྡུལ་ཕྲན་འཕུར་མདའ་ཡོད་པ་ཡང་བཤད་ཡོད། ཡིན་ན་ཡང་ཉེ་ཆར་ལྷོ་ཀོ་རི་ཡ་གི་ནང་དུ་དགུན་ཁའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་ཀྱི་ཕྱི་ཟླ་2་པ་གི་ནང་གློ་བུར་དུ་བྱང་ཀོ་རི་ཡ་གི་ཕྱི་འབྲེལ་གྱི་ ལས་ཁུངས་ཕྱེ་བ་དང་། དེ་ནས་འགོ་ཁྲིད་ཀིམ་ཇོང་ཨུན་ཡང་རྒྱ་ནག་ལ་ཕེབས་པ། ཡང་གཟའ་འཁོར་རྗེས་མ་གི་ནང་ལྷོ་ཀོ་རི་ཡའི་འགོ་ཁྲིད་དང་ཆེས་མཐོའི་མཇལ་འཕྲད་གྲོས་མོལ་བྱ་རྒྱུ། དེའི་རྗེས་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་འཕྲད་སྐོར་གྱི་གནས་ཚུལ་ཐོན་བཞིན་པ་འདི་དག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་འཐུས་རྒྱལ་ཁབ་28ཀྱི་ཁོངས་ནས་རྒྱལ་ཁབ་27གྱི་གཞུང་ཚབ་པ་ཚོས་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་འཆར་ལ་སྐྱོན་བརྗོད་བྱས་པ་དང་། ལས་འཆར་དེ་ཚོང་ལས་རང་དབང་ལ་འགོག་རྐྱེན་དང་། རྒྱ་ནག་གི་བཟོ་ཚོང་ལས་ཁང་ལ་ཁེ་ཕན་ཐོབ་རྒྱུའི་དོན་དུ་བཟོས་ཡོད་པ་སོགས་བརྗོད་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཡུ་རོབ་མཉམ་འབྲེལ་གྱི་ཚོགས་འཐུས་རྒྱལ་ཁབ་27གྱི་གཞུང་ཚབ་ཆེན་མོ་ཁག་གིས་བཏོན་པའི་ཞིབ་འཇུག་སྙན་ཐོ་དེས། རྒྱ་ནག་གིས་འཛམ་གླིང་རང་བཞིན་ལྡན་པའི་ཚོང་དོན་ལམ་ལུགས་དེ་བཞིན། རྒྱ་ནག་སོ་སོ་རང་ཉིད་ཀྱི་ཁེ་ཕན་དང་འཚམ་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད་པ་དང་། དུས་མཚུངས། རྒྱུད་གཅིག་ལམ་གཅིག་གི་ལས་འཆར་དེས། རྒྱ་ནག་རྒྱལ་ནང་གི་ཆབ་སྲིད་ཀྱི་དགོས་དོན་བསྒྲུབ་རྒྱུར། དངོས་ཟོག་ནང་འདྲེན་གྱི་ནུས་པ་ཆུང་དུ་གཏོང་བ་དང་། ཕྱིར་ཚོང་གི་ཁྲོམ་ར་གསར་པ་བསྐྲུན་པ། མ་བཅོས་རྒྱུ་ཆར་འགོག་སྲུང་བྱེད་ཀྱི་ཡོད་པ་བཀོད་ཡོད་འདུག་གཞུང་ཚབ་ཆེན་མོ་ཁག་གིས་ད་དུང་། ཡོ་རོབ་མཉམ་འབྲེལ་གྱི་ཚོང་ལས་ལས་དོན་གྱི་རྩ་དོན་དཔེར་ན། ཕྱི་གསལ་ནང་གསལ་དང་། དངོས་ཟོག་ཉོ་སྒྲུབ་དང་ཞབས་ཞུ། སྤྱི་ཚོགས་དང་ཁོར་ཡུག་གི་ཚད་གཞི་ལག་བསྟར་གྱི་ཐད་རྒྱ་ནག་གིས་ཤུགས་སྣོན་མ་བརྒྱབ་པ་ཡིན་ན། ཡོ་རོབ་ཀྱི་བཟོ་ཚོང་ཁང་ཁག་ལ་ཚོང་ལས་ཀྱི་གན་རྒྱ་ཡག་པོ་ཐོབ་རྒྱུ་མིན་པའི་ཉེན་བརྡ་ཡང་བཏང་ཡོད་འདུག་ཡུ་རོབ་མཉམ་འབྲེལ་གྱི་འབྲེལ་ཡོད་དབུ་ཁྲིད་ཁག་གིས་ད་དུང་རྒྱ་ནག་གིས་ཡུ་རོབ་མཉམ་འབྲེལ་གྱི་ཚོགས་འཐུས་རྒྱལ་ཁབ་རེ་རེ་དང་རང་གི་འབྲེལ་ལམ་སྲ་བརྟན་དུ་བཏང་ནས། ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་དེ་བཞིན་ཁ་གྱེས་སུ་གཏོང་ཐབས་བྱེད་ཀྱི་འདུག་ཅེས་ཁ་གྱེས་སུ་གཏོང་ཐབས་བྱེད་ཀྱི་འདུག་དཔེར་ན། ཡུ་རོབ་མཉམ་འབྲེལ་གྱི་ཚོགས་འཐུས་རྒྱལ་ཁབ་ཧང་ག་རི་དང་གྷི་རིས་གཉིས་ནི་རྒྱ་ནག་གི་ཚོང་དོན་མ་འཇོག་ལ་ཤུགས་ཆེན་གྱི་ཐོག་ནས་བརྟེན་དགོས་པ་ཞིག་ཏུ་གྱུར་ནས། རྒྱལ་ཁབ་དེ་གཉིས་ནི་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་དགོས་པ་ཞིག་ཆགས་ཀྱི་ཡོད་པ་དེ་ནི་ང་ཚོའི་མཐོང་ཆོས་སུ་ཡོད་པ་དང་། ཡུ་རོབ་མཉམ་འབྲེལ་གྱི་ཚོགས་འཐུས་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་ཀྱང་རྒྱ་ནག་ལ་འཚམས་འདྲིར་བསྐྱོད་རིམ་བཞིན་དུ། རྒྱ་ནག་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེ་རྒྱ་སྐྱེད་གཏོང་རྒྱུའི་གྲོས་མཐུན་ལ་མིང་རྟགས་འགོད་དགོས་རྒྱུའི་གནོན་ཤུགས་ཀྱང་གཏོང་གི་ཡོད་པ་དང་། ལས་འཆར་དེ་ནི་རྒྱ་ནག་རང་ཉིད་ལ་དཔལ་འབྱོར་གྱི་ཁེ་ཕན་ཆེ་བ་ཡོད་པ་ཞིག་ཀྱང་རེད་ཅེས་སྐྱོན་བརྗོད་གནང་གི་ཡོད་འདུག་ཡང་ཡུ་རོབ་མཉམ་འབྲེལ་གྱི་ཕྱི་དྲིལ་ལས་སྣེ་ཞིག་གིས། རྒྱ་ནག་ནི་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་ཁག་གི་ཐོག་ནས་ཁེ་ཕན་ལེན་མཁན་བྱང་ཆུབ་པ་ཞིག་རེད། ང་ཚོས་རྒྱ་ནག་གི་གྲོས་མོལ་བ་ཁག་ལ་ཚོང་ལས་ཀྱི་སྒྲིག་གཞི་འགྲོ་སྟངས་ཀྱི་ཐད་གསལ་བཤད་བྱེད་སྐབས། ཁོང་ཚོས་གནད་དོན་དེ་དག་ཤེས་རྟོགས་གསལ་པོ་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་པ་དང་། དོན་དངོས་སུ་རྒྱ་ནག་གིས་རང་གི་ནོར་འཁྲུལ་གྱི་བྱེད་སྒོ་ཁག་ལ་འགྱུར་བ་ནམ་ཡང་གཏོང་གི་ཡོད་མ་རེད་ཅེས་གསུངས་ཡོད་འདུག་བདུན་ཕྲག་སྔོན་མ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་ཅིག་བྱེད་སྐབས། ཕྱི་རྒྱལ་གྱི་མི་འགའ་ཤས་ཀྱིས་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེ་ནི་རྒྱ་ནག་གི་ངན་ཇུས་ཤིག་ཡིན་པ་བརྗོད་ཀྱི་ཡོད་པ་དེ་འདྲ་མ་རེད། ང་ཚོ་རྒྱ་ནག་གིས་རང་ཉིད་ཀྱི་ཁེ་ཕན་བསྒྲུབ་རྒྱུའི་དོན་རྒྱལ་སྤྱིའི་ཆབ་སྲིད་ལས་དོན་གྱི་རྩེད་མོ་རྩེ་འདོད་གང་ཡང་ང་ཚོར་ཡོད་མ་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེས་ཕྱི་རྒྱལ་གྱི་བཟོ་ཚོང་ཁང་གང་ཞིག་ལ་ཁེ་ཕན་ཐོབ་ཡོད་པའི་གནས་ཚུལ་ཏག་ཏག་ཅིག་རྒྱ་ནག་གཞུང་གིས་ད་དུང་ཡང་སྟོན་གྱི་མེད་པ་རེད། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེས་ལྷོ་ཤར་ཨེ་ཤེ་ཡ་ནས་དཀྱིལ་ཤར་ཡུལ་གྲུ། དེ་བཞིན་ཡུ་རོབ་དང་། གླིང་ཕྲན་ཨ་ཧྥེ་རི་ཁ་བཅས་ཀྱི་དབར་འབྲེལ་མཐུད་ཀྱི་གཞུང་ལམ་དང་མཚོ་ཁ་འཛུགས་སྐྲུན་དང་རྡོ་སྣུམ་འདྲེན་པའི་ལྕགས་མདོང་ལམ་འབྲེལ་མཐུད་བཟོས་ཏེ། མཐར་རྒྱལ་ཁབ་65་ཙམ་གྱི་བར་འབྲེལ་མཐུད་ཡོད་པ་ཞིག་ཏུ་འགྱུར་རྒྱུ་ཡིན་པ་རེད། ཡང་ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་ལས་དོན་ཐད་ཀྱི་ལས་སྣེ་ཞིག་གིས། ང་ཚོས་རྒྱུད་གཅིག་ལམ་གཅིག་གི་ལས་འཆར་ནང་ཞུགས་རྒྱུར་ཁས་མི་ལེན་པ་བྱེད་རྒྱུ་མེད་པ་དང་། ཡིན་ན་ཡང་མོས་མཐུན་བྱེད་དགོས་པ་ཁག་གསལ་པོར་བརྗོད་ནས། སྤྱི་པའི་ཚོང་ལས་ཀྱི་གན་རྒྱ་ཐོབ་རྒྱུར་རྒྱ་ནག་གི་བཟོ་ཚོང་ཁང་ཁག་ལ་དམིགས་བསལ་གྱི་ཐོབ་ཐང་གང་ཡང་མེད་པ་ཞིག་ངེས་པར་དུ་བྱེད་དགོས་པ་རེད་ཅེས་གསུངས་ཡོད་འདུག་དེ་བཞིན་འཇར་མ་ནི་ཡི་ཚོང་དོན་ལས་ཁུངས་ཀྱི་མཐོ་རིམ་དབུ་ཁྲིད་ཅིག་གིས་ཀྱང་། རྒྱུད་གཅིག་ལམ་གཅིག་གི་ལས་འཆར་ནང་ཞུགས་མཁན་ཚང་མར་བསམ་བློ་གཅིག་མཚུངས་གཏོང་དགོས་པ་ཞིག་རེད་ཅེས་གསུངས་ཡོད་འདུག་རྒྱ་ནག་གིས་བཏོན་པའི་དཔལ་འབྱོར་གྱི་ལས་འཆར་དེའི་ནང་ཞུགས་མཁན་ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་ལས་འཆར་དེའི་ཐོག་མའི་གྲོས་མཐུན་གྱི་ཚིག་ཁག་ལ་འགྱུར་བ་བཏང་ནས། མཚོ་ཁ་འཛུགས་སྐྲུན་དང་། རྒྱལ་སྤྱིའི་གནས་ཚད་ལྡན་པའི་ཕྱི་གསལ་ནང་གསལ་གྱི་བྱེད་སྒོ་ཁག་ནང་ཚོང་དོན་མ་འཇོག་བྱེད་མཁན་ཚང་མར་གོ་སྐབས་གཅིག་མཚུངས་སྤྲོད་དགོས་པ་ཞིག་ཡིན་པ་བརྗོད་ཀྱི་ཡོད་ཀྱང་། ད་ཡོད་ཀྱི་གྲོས་མཐུན་ལ་འགྱུར་བ་གཏོང་རྒྱུར་རྒྱ་ནག་གཞུང་གིས་མོས་མཐུན་བྱེད་ཀྱི་མེད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་ཨ་ཧྥེ་རི་ཁའི་གླིང་ཆེན་གྱི་ནང་ལ། རྒྱ་ནག་གཞུང་གིས་དཔལ་འབྱོར་གྱི་སྟོབས་ཤུགས་བེད་སྤྱོད་བྱས་ཏེ་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པ་དེ་ཚོ་མཚམས་འཇོག་བྱས་ནས། རྒྱ་ནག་སྐམ་ས་དང་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱེད་དགོས་པའི་གནོན་ཤུགས་སྤྲད་པའི་སྐབས་དེར། ཐའེ་ཝན་གྱི་སྲིད་འཛིན་གྱིས་ཉི་མ་བཞིའི་རིང་ལ་ཨ་ཧྥེ་རི་ཁའི་ནང་ལ་རྒྱལ་དོན་འཚམས་འདྲི་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་འཕྲིན་ལས་སྙན་གྲགས་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ནང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ཨ་ཧྥེ་རི་ཁའི་ཡུལ་གྲུ་སུའེ་ཙི་ལན་ལ་རྒྱལ་དོན་འཚམས་འདྲི་གཟིགས་སྐོར་གནང་འགོ་ཚུགས་ཡོད་པ་དང་། སུའེ་ཙི་ལན་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་ཆུང་ངུ་ཞིག་ཡིན་པས། ཨ་ཧྥེ་རི་ཁའི་གླིང་ཆེན་ནང་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་གཉིས་ཡོད་པའི་ཁོངས་ནས་སུའེ་ཙི་ལན་དེ་གཅིག་ཡིན་པ་རེད། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་རྒྱ་ནག་གཞུང་གིས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ལ་ཨ་སྒོར་ཐེར་འབུམ་མང་པོའི་མ་རྩ་དང་ཚོང་འབྲེལ་གྱི་འབྲེལ་བ་བཙུགས་ཏེ། རྒྱལ་ཁབ་དེ་དག་གི་ཐོག་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པ་དེ་དག་མཚམས་འཇོག་བྱས་ཏེ། རྒྱ་ནག་དང་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱེད་དགོས་པའི་ནུས་ཤུགས་ཤུགས་ཆེ་སྤྲད་པའི་རྐྱེན་གྱིས། ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོ་ཞིག་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མཚམས་འཇོག་བྱས་ཏེ། རྒྱ་ནག་སྐམ་ས་དང་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱས་ཡོད་པ་རེད། འོན་ཀྱང་། སུའེ་ཙི་ལན་གྱི་རྒྱལ་སྤྱིའི་ལས་དོན་གྱི་ཕྱི་སྲིད་དྲུང་ཆེ་ལྕམ་ཇེ་ནི་ཧྥར་ནེབ་སི་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལ། རྒྱུན་རིང་ནས་སོ་ནམ་ཞིང་ལས་དང་བཟོ་ལས། དེ་བཞིན་ཆེད་ལས་ལས་རིགས་ཁག་ཡར་རྒྱས་གཏོང་རྒྱུར་དམིགས་པའི་ཐའེ་ཝན་གྱི་རོགས་རམ་ཕོན་ཆེ་བྱས་ཡོད་པར་བརྟེན། ང་ཚོས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུར་ཆོད་སེམས་བརྟན་པོ་ཡོད་པའི་ནན་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། For 50 years, our relationship has been characterized by principled engagement, a deep sense of mutual respect, fraternity and loyalty. འདས་པའི་ལོ་ངོ་50འི་རིང་ལ་ང་ཚོའི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་བཟང་སྤྱོད་ལྡན་པའི་རྨང་གཞིའི་ཐོག་ནས་ཕན་ཚུན་གུས་བརྩི་དང་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་ཞིག་ཡིན་པ་དང་། དེང་སྐབས་འཛམ་གླིང་ནང་བཟང་སྤྱོད་དང་འགྲོ་བ་མིའི་གཞི་རྩའི་རིན་ཐང་ཁག་ལ་མཐོང་ཆུང་ཁྱད་གསོད་བྱས་པའི་ཁོར་ཡུག་ནང་། ང་ཚོའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རིམ་པ་ཁག་གིས་རིན་ཐང་འདི་དག་ལ་བློ་བརྟན་འགྱུར་མེད་ཐོག་ནས་བརྩི་བཀུར་དང་ལེན་ཞུས་ཡོད་ཅེས་ལྕམ་ཇེ་ནི་ཧྥར་ནེབ་སི་ཀྱིས་ནན་བརྗོད་གནང་ཡོད་པ་རེད། སུའེ་ཙི་ལན་ནང་རྒྱལ་པོའི་སྲིད་དབང་ལམ་ལུགས་ལག་བསྟར་བྱས་ཏེ། ཡུལ་དེའི་ནང་ཆབ་སྲིད་ཚོགས་པ་སོགས་བཀག་སྡོམ་བྱས་ཡོད་པ་དང་། ད་ལྟའི་རྒྱལ་པོ་མི་སི་ཝ་ཏི་ཡིས་མི་ཚེ་ཧྲིལ་པོར་དབང་སྒྱུར་བྱེད་རྒྱུའི་གཏན་འབེབས་བྱས་ཡོད་པ་རེད། སྐུ་ཞབས་ཁོ་ཝི་སི་ཝན་སི་ཏེ་ཏིན་ནི་ལྷོ་ཨ་ཧྥེ་རི་ཁའི་རྒྱལ་སྤྱིའི་ཞིབ་འཇུག་ལས་ཁང་དུ་རྒྱ་ནག་དང་ཨ་ཧྥེ་རི་ཁའི་གནད་དོན་ཐོག་ལ་ཞིབ་འཇུག་གནང་མཁན་ཞིག་ཡིན་པ་དང་། ཉེ་བའི་ལོ་ཤས་ནང་ཨ་ཧྥེ་རི་ཁའི་ཡུལ་གྲུ་བཅུ་ཕྲག་ཁ་ཤས་ལ་རྒྱ་ནག་གཞུང་གིས་གནོན་ཤུགས་ཤུགས་ཆེ་སྤྲད་དེ། ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མཚམས་འཇོག་བྱས་ཡོད་པ་དང་། དེ་བཞིན་སུའེ་ཙི་ལན་དང་བུར་ཁིན་ཧྥ་སོ་ལ་ཡང་རྒྱ་ནག་གཞུང་གིས་གནོན་ཤུགས་ཤུགས་ཆེ་སྤྲོད་ཀྱི་ཡོད་པའི་སྐུ་ཞབས་ཝན་སི་ཏེ་ཏིན་གྱིས་འགྲེལ་བརྗོད་གནང་བཞག་དེ་ཡང་ཁོང་གིས། Swaziland is small, but at the same time, China has worked hard to maintain, to set up relationships with other small and also very poor countries. So, for example, you know, Sao Tome and Principe are also very small. སུའེ་ཙི་ལན་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆུང་ངུ་དང་ཉམ་ཐག་མང་པོ་ཞིག་དང་རྒྱ་ནག་གཞུང་གིས་ དཔལ་འབྱོར་གྱི་ལག་ཆ་བེད་སྤྱོད་བྱས་ཏེ། ཐའེ་ཝན་དེ་བཞིན་ཆབ་སྲིད་ཐོག་ནས་གྲོགས་མེད་ཁེར་རྐྱང་བཟོ་རྒྱུའི་འབད་བརྩོན་གང་ཟབ་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱི་ཕྱོགས་ནས་ཀྱང་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུར་ཧ་ཅང་གལ་འགངས་ཆེན་པོ་བརྩི་གི་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དེ་སྔོན་ཕྱི་ལོ་1950་ཐམ་པ་ནས་53་བར་དུ་བརྒྱབ་པའི་དམག་འཁྲུག་དེ་དངོས་སུ་མཇུག་སྒྲིལ་བྱས་པ་ཡིན་ཞེས་ཞི་བའི་ཆིངས་ཡིག་ཞིག་འཇོག་ཐབས་སུ། དེང་སྐབས་ཕྱོགས་གཉིས་ཀྱི་འབྲེལ་ཡོད་ལས་སྣེ་ཚོས་གྲོས་མོལ་བྱེད་ཀྱི་ཡོད་པ་དང་། ཟླ་བ་འདིའི་ཚེས་27་ཉིན་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱེད་འཆར་ཡོད་པ་དེའི་སྐབས་སུ། ཆིངས་ཡིག་དེ་འདྲ་ཞིག་འཇོག་ཐུབ་པའི་རེ་བ་བཅང་གི་ཡོད་པ་སོགས་ཀྱི་སྐོར་ལ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་དེ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་ཕྱི་འབྲེལ་དང་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་མཐོ་རིམ་དཔོན་རིགས་ཚོས་ཁ་སང་གཟའ་མིག་དམར་གྱི་ཉིན་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་དེ་སྔོན་ཕྱི་ལོ་1950་ཐམ་པ་ནས་53་བར་བརྒྱབ་པའི་དམག་འཁྲུག་དེ་ལུགས་མཐུན་གྱི་སྒོ་ནས་མཇུག་སྒྲིལ་བྱས་པའི་ཞི་བདེའི་མཐུན་གྲོས་ཤིག་ད་ལྟ་བར་དུ་བཞག་ཐུབ་མེད་པ་དང་། ལོ་65་ཕྱིན་པའི་དམག་འཁྲུག་དེ་མཇུག་སྒྲིལ་བྱས་པ་མཚོན་པའི་ཆེད་དུ་ཕྱོགས་གཉིས་ཀྱིས་ལུགས་མཐུན་གྱི་སྒོ་ནས་ཞི་བདེའི་མཐུན་གྲོས་ཤིག་བཞག་ཐུབ་རྒྱུར་དེང་སང་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོས་བཀའ་མོལ་གནང་གི་ཡོད་འདུག། མཚན་སྨོས་གནང་འདོད་མེད་པའི་ལྷོ་ཀོ་རི་ཡའི་དཔོན་རིགས་ཚོས་གསུང་ཡ་བྱས་པ་ཡིན་ན། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱེ་ཨིན་དང་། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་བར་གྱི་ཆེས་མཐོའི་ལྷན་འཛོམས་དེའི་སར་རྒྱལ་ཁབ་གཉིས་ཀྱི་དབར་ད་ལྟའི་ཆར་ཡོད་བཞིན་པའི་དྲག་པོའི་འཐེན་འཁྱེར་མཇུག་སྒྲིལ་ཡོང་རྒྱུའི་སྐོར་ལ་བཀའ་གྲོས་གཙོ་བོ་གནང་གི་ཡོད་འདུག། ལྷོ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་འཛོམས་དེ་གོ་སྒྲིག་གནང་རྒྱུར་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོས་དེང་སང་བྲེལ་ཟིང་ཆེན་པོའི་ཐོག་ནས་བཀའ་མོལ་གནང་གི་ཡོད་པ་དང་། ཆེས་མཐོའི་ལྷན་འཛོམས་ཀྱི་བརྗོད་གཞི་གཏན་འབེབས་གནང་རྒྱུ་དང་། ཆེས་མཐོའི་ལྷན་འཛོམས་ཀྱི་སྐབས་ལ་བདེ་འཇགས་སྲུང་སྐྱོབ་ཀྱི་གྲ་སྒྲིག་གནང་རྒྱུ། ད་ག་ནང་བཞིན་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཁོ་ནས་བེད་སྤྱོད་གནང་རྒྱུའི་ཛ་དྲག་གི་ཞལ་པར་གསར་འཛུགས་གནང་རྒྱུ་སོགས་ཀྱི་སྐོར་ལ་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོས་བདུན་ཕྲག་འདིའི་གཟའ་པ་སངས་ཀྱི་མཚམས་ལ་བཀའ་མོལ་མཇུག་སྒྲིལ་གནང་གྲུབ་པ་གནང་གི་ཡོད་འདུག། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ལྷན་འཛོམས་དང་པོ་དེ་བཞིན། ས་མཚམས་ཀྱི་གྲོང་གསེབ་པན་མུན་ཇོམ་དུ་ཡོད་པའི་ཞི་བདེའི་ཁང་པའི་ནང་ལ་གནང་གི་ཡོད་པ་དང་། གྲོང་གསེབ་དེའི་ནང་ལ་དེ་སྔོན་ཕྱི་ལོ་1953་གྱི་ལོར་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་དེ་བར་མཚམས་བཞག་པའི་མཐུན་གྲོས་ལ་མིང་རྟགས་བཀོད་ཡོད་རེད། རྒྱལ་ཁབ་གཉིས་ཀྱི་དམག་འཁྲུག་དེ་བར་མཚམས་བཞག་པའི་རྗེས་རྒྱལ་ཁབ་གཉིས་ཀྱིས་ཞི་བདེའི་མཐུན་གྲོས་བཞག་མེད་པ་ལྟར། རྒྱལ་ཁབ་གཉིས་ད་ལྟའི་ཆར་དམག་འཁྲུག་བརྒྱབ་བཞིན་པའི་ངང་ཚུལ་དུ་གནས་མུས་ཡིན་པ་དང་། རིང་ཚད་མེ་ལེ་160་ཡོད་པའི་ས་མཚམས་སྲུང་སྐྱོབ་བྱ་རྒྱུར་རྒྱལ་ཁབ་གཉིས་ཀྱིས་སོ་སོའི་ས་མཚམས་སུ་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཡོད་རེད། ལྷོ་ཀོ་རི་ཡའི་དམག་མིར་རྒྱབ་སྐྱོར་དཔུང་རོགས་བྱ་རྒྱུར་ཨ་མི་རི་ཀས་ཡུལ་དེའི་ནང་ལ་རང་ཉིད་ཀྱི་དམག་མི་4000་མ་ཟིན་ཙམ་འགྲེམས་འཇོག་བྱས་ཡོད་པའི་ཐོག་ལ་ཨ་མི་རི་ཀས་ཡུལ་དེར་དྲག་ཆས་གོ་མཚོན་གྱི་རོགས་རམ་གནང་བ་དང་། ད་ག་ནང་བཞིན་རྒྱལ་ཁབ་གཉིས་ཀྱི་དམག་མི་ཚོས་ལོ་ལྟར་ལྷོ་ཀོ་རི་ཡའི་ནང་ལ་དམག་རྩལ་སྦྱོང་བརྡར་བྱེད་ཀྱི་ཡོད་རེད། སྐུ་ཞབས་མུན་ཇཱེ་ཨིན་མཆོག་གིས་སྔ་ལོ་ཡུལ་དེའི་སྲིད་འཛིན་གྱི་འདེམས་བསྐོའི་དྲིལ་བསྒྲགས་ལས་འགུལ་གནང་བའི་སྐབས་ལ་ཁོང་གིས་བྱང་ཀོ་རི་ཡ་ལ་རང་ཉིད་ཀྱི་རྡུལ་ཕྲན་གྱི་ལས་འཆར་ཕྱིར་བསྡུ་བྱེད་དུ་བཅུག་སྟེ། ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་གྱི་མཚོན་ཆ་དང་ཡོངས་སུ་བྲལ་བ་ཞིག་བཟོ་རྒྱུ་ཡིན་ལུགས་གསུངས་ཡོད་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་གོང་མ་གཉིས་ཀྱིས་དེ་སྔོན་ཕྱི་ལོ་2000་ཐམ་པ་དང་ཕྱི་ལོ་2007་བཅས་སོ་སོར་ཆེས་མཐོའི་ལྷན་འཛོམས་གནང་བའི་སྐབས་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་ཞི་བདེའི་མཐུན་གྲོས་བཞག་དགོས་པའི་བཀའ་མོལ་གནང་ཡོད་རུང་། ཡིན་ན་ཡང་བཀའ་མོལ་དེ་ཚོར་དོན་ཕན་བཟང་བའི་གྲུབ་འབྲས་རྔོ་ཐོགས་པ་ཐོན་མེད་པ་རེད། བྱང་ཀོ་རི་ཡའི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་KCNA་ཡིས་བཤད་པ་ལྟར་བྱས་པ་ཡིན་ན། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱེ་ཨིན་རྣམ་གཉིས་ཀྱིས་ཟླ་བ་འདིའི་ཟླ་མཇུག་ཏུ་གནང་རྒྱུའི་ཆེས་མཐོའི་ལྷན་འཛོམས་དེ་གྲུབ་འབྲས་དང་ལྡན་པ་ཞིག་བྱུང་བ་ཡིན་ན། དེས་རིང་མིན་ཟླ་བ་རྗེས་མའི་ཟླ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་དབར་གྱི་ཆེས་མཐོའི་ལྷན་འཛོམས་དེ་གནང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་འདུག། ད་ལྟ་བར་དུ་ཨ་མི་རི་ཀའི་སྲིད་འཛིན་ཞིག་དང་ད་ག་ནང་བཞིན་བྱང་ཀོ་རི་ཡའི་དབུ་ཁྲིད་ཚོའི་དབར་བཀའ་མོལ་གནང་མྱོང་མེད་པའི་སྲིད་འཛིན་ཁྲོམ་མཆོག་དང་ཀིམ་ཇོང་ཨུན་གྱི་ཆེས་མཐོའི་ལྷན་འཛོམས་དེ་ནི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་ཐོག་མ་དེ་ཆགས་ཀྱི་ཡོད་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་རྒྱལ་ཁབ་59་ལ་རྒྱ་ནག་གི་ལྷོ་ཕྱོགས་སུ་ཆགས་པའི་ཧའེ་ལེན་མཚོ་གླིང་ལ་ཐོངས་མཆན་ཞུ་མི་དགོས་པར་ཡོང་ཆོག་པ་དང་། ཉིན་གྲངས་30འི་རིང་སྡོད་ཆོག་པའི་ཐག་གཅོད་ཞིག་གཟའ་ལྷག་པའི་ཉིན་གསལ་བསྒྲགས་སྤེལ་ཡོད་པ་རེད། སྤྱི་ཟླ་5་པའི་ཚེས་1་ནས་ཡུལ་སྐོར་ལས་ཁུངས་ཁག་ལ་ཐོ་འགོད་བྱེད་པའི་ཆ་རྐྱེན་འོག་ཏུ། ཧའེ་ལེན་མཚོ་གླིང་ལ་ཐོངས་མཆན་མེད་པར་འགྲོ་སྐྱོད་ཆོག་པའི་ཐག་གཅོད་དེ་ནི། རྒྱ་ནག་གཞུང་གིས་རང་གི་མངའ་ཁོངས་ཀྱི་ས་ཁུལ་ཞིག་ལ་ཕྱིའི་རྒྱལ་ཁབ་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཐོངས་མཆན་མི་དགོས་པར་ཡོང་ཆོག་པར་བཟོས་པའི་ས་ཁུལ་ཨང་དང་པོ་དེ་ཆགས་ཡོད་འདུག་ཐོངས་མཆན་མི་དགོས་པའི་རྒྱལ་ཁབ་59་ཡོད་པ་དེ་ཚོའི་གྲས་ལ་ཨ་མི་རི་ཀ་ཡང་ཚུད་ཡོད་པ་སོགས་ཀྱི་གནས་ཚུལ་རྣམས་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ཕྱི་ཟླ་5་པའི་ཚེས་1་ནས་བཟུང་སྟེ་རྒྱལ་ཁབ་59་ལ་ཡུལ་དེའི་ལྷོ་ཕྱོགས་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ཧའེ་ནན་མཚོ་གླིང་གི་ནང་ཐོངས་མཆན་མེད་པར་འགྲོ་སྐྱོད་ཆོག་པ་དང་ཉིན་གྲངས་30འི་རིང་བསྡད་ཆོག་པའི་ཐོབ་ཐང་སྤྲོད་རྒྱུའི་ཐག་གཅོད་ཞིག་བྱས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་ནས་ཡུལ་དེའི་མངའ་འོག་ས་ཁུལ་ཞིག་གི་ནང་ཕྱིའི་རྒྱལ་ཁབ་ཁག་ནས་ཐོངས་མཆན་མེད་པར་འགྲོ་ཆོག་རྒྱུ་བཟོས་པ་ད་རེས་དང་པོ་ལྟ་བུ་ཞིག་ཆགས་ཡོད་པ་རེད། སྤྱི་ཟླ་4་པའི་ཚེས་18་རེས་གཟའ་ལྷག་པའི་ཉིན་མོ་རྒྱ་ནག་གཞུང་ནས་རྒྱལ་ཁབ་59་ནས་མི་སྒེར་དང་ཚོགས་པའི་ངོས་ནས་ཡུལ་སྐོར་སྤྲོ་འཆམ་ལས་ཁུངས་བརྒྱུད་དེ་སྤྲོ་འཆམ་ལ་ཡོང་མཁན་ཚོར་ཐོངས་མཆན་མེད་པར་ཡོང་ཆོག་རྒྱུའི་གསལ་བསྒྲགས་བྱས་པ་དེའི་ནང་ཨ་མི་རི་ཀ་དང་ཁ་ན་ཌ་ཡོད་པ་མ་ཟད། དབྱིན་ཡུལ་དང་འཇར་མ་ནི། ཧྥ་རན་སི་དང་ཌེན་མཱག་ནོར་ཝེ་དང་ཨོ་སི་ཀྲི་ཡ། གྷི་རི་སི་དང་ཧང་ག་རི། ཨི་ཊ་ལི་དང་ལ་ཊི་ཝི་ཡ། པོ་ལན་དང་སི་པེན། སུའི་ཌེན་དང་སུའི་ཙི་ལན། ནེ་ཐར་ལན་སོགས་ཡུ་རོབ་ཀྱི་རྒྱལ་ཁབ་མང་ཆེ་བ་ཡོད་པ་དང་། དེ་བཞིན་ར་ཤི་ཡ་དང་ཨེ་ཤ་ཡ་གི་ནང་ནས་ཉི་ཧོང་དང་ཨོ་སི་ཀྲི་ལི་ཡ། ནིའུ་ཙི་ལན་སོགས་དང་ལྷོ་ཀོ་རི་ཡ། དེ་བཞིན་ཐའི་ལན་དང་མ་ལེ་ཤི་ཡ། ཧྥི་ལི་པིན་སོགས་ཀྱི་ཐོངས་མཆན་མི་དགོས་པར་ཧའེ་ནན་མཚོ་གླིང་གི་ནང་ཡུལ་སྐོར་དུ་བསྐྱོད་ཆོག་པའི་རྒྱལ་ཁབ་59འི་ནང་དུ་མིང་འདོན་བྱས་ཡོད་པ་དང་། ཡིན་ན་ཡང་རྒྱ་གར་ཚུད་པའི་ལྷོ་དང་ལྷོ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་ཁག་ཅིག་དང་ཨ་ཧྥེ་རི་ཁ་གླིང་ཆེན་གྱི་རྒྱལ་ཁབ་ཁག་ལ་ཐོངས་མཆན་མི་དགོས་པའི་རྒྱལ་ཁབ་དེ་ཚོའི་ཁོངས་སུ་མིང་འདོན་བྱས་མེད་པ་རེད། ཧའེ་ནན་མཚོ་གླིང་ནི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ཏུ་གནས་པའི་རྒྱ་ནག་གི་ཧའེ་ནན་ཞིང་ཆེན་གྱི་ཁོངས་སུ་གཏོགས་པའི་མཚོ་གླིང་ཞིག་ཡིན་པ་དང་། རྒྱ་ནག་གི་ཞིང་ཆེན་རིམ་པའི་དཔལ་འབྱོར་དམིགས་བསལ་གྱི་ས་ཁུལ་ཞིག་དང་ཡུལ་སྐོར་སྤྲོ་འཆམ་བྱེད་ཡུལ་གཙོ་བོ་ཞིག་ཡིན་པས། ད་རེས་ཀྱི་སྲིད་ཇུས་གསར་པ་དེས་ཧའེ་ནན་མཚོ་གླིང་གི་ནང་དུ་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་དེ་ཧ་ཅང་གི་མང་དུ་འགྲོ་རྒྱུ་དང་། ཧའེ་ནན་མཚོ་གླིང་དེ་བཞིན་རིམ་པས་ཨེ་ཤ་ཡ་གི་ཧ་ཝེ་ཡི་ལྟ་བུ་ལ་འགྱུར་རྒྱུའི་རེ་བ་ཡོད་པ་ཞིག་རེད་ཅེས་ཧོང་ཀོང་གི་རྒྱ་ནག་གི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཆུང་ཚའེ་ལུང་གིས་འགྲེལ་བརྗོད་གནང་ཡོད་པ་དང་། ཁོང་གིས་རྒྱ་ནག་གཞུང་གི་སྲིད་ཇུས་གསར་པ་དེས་ཧའེ་ནན་མཚོ་གླིང་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཁག་དར་རྒྱས་ཕུན་སུམ་ཚོགས་པ་ཞིག་ཡོང་རྒྱུ་མ་ཟད། མཚོ་གླིང་དེའི་ནང་ཡོད་པའི་ཁེ་ལས་ཁང་དང་དེ་བཞིན་འགྲིམ་འགྲུལ་ལས་ཁུངས་སོགས་ལ་ཚོང་ལས་དར་རྒྱས་ཤུགས་ཆེ་ཞིག་ཡོང་རྒྱུར་ཡང་ཕན་ཐོགས་ཡོད་པ་ཞིག་ཆགས་ཀྱི་རེད་ཅེས་གསུངས་ཡོད་པ་དང་། རྒྱ་ནག་གཞུང་གིས་ཀྱང་ད་རེས་རྒྱལ་ཁབ་59་ལ་ཐོངས་མཆན་བི་ས་མ་དགོས་པར་མི་སྒེར་དང་ཚོགས་པ་ཞིག་གཉིས་ཀའི་ངོས་ནས་ཡུལ་སྐོར་ལས་ཁུངས་བརྒྱུད་དེ་ཧའེ་ནན་མཚོ་གླིང་ནང་ཡུལ་སྐོར་ལ་བསྐྱོད་ཆོག་རྒྱུ་དང་ཉིན་30འི་རིང་བསྡད་ཆོག་རྒྱུའི་གསལ་བསྒྲགས་དེ་སྤེལ་བའི་སྐབས་སུ། མཚོ་གླིང་དེའི་དཔལ་འབྱོར་དང་ཡུལ་སྐོར་ལས་རིགས་སྔར་བས་དར་རྒྱས་ལྡན་པ་ཞིག་ཆགས་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་དང་། རྒྱ་ནག་གཞུང་ནས་ཧའེ་ནན་མཚོ་གླིང་དེ་ཕྱིའི་ཡུལ་སྐོར་བ་སྒོ་འབྱེད་ཀྱིས་2000་ལོ་ལ་རྒྱལ་ཁབ་21་ལ་ཐོངས་མཆན་མེད་པར་ཉི་མ་15་བསྡད་ཆོག་པ་དང་། དེའི་རྗེས་སུ་2010་ལོར་ཡུལ་སྐོར་སྤྲོ་འཆམ་པ་ཡོང་ཆོག་རྒྱུའི་རྒྱལ་ཁབ་ཀྱི་ཁ་གྲངས་དེ་26་གི་བར་སྤར་ཆ་བྱས་ཡོད་པ་དང་། ད་རེས་ཀྱི་གསལ་བསྒྲགས་གསར་པ་དེའི་ནང་དམིགས་བསལ་དུ་མི་སྒེར་དང་ཡུལ་སྐོར་གྱི་ཚོགས་པའི་ངོས་ནས་ཞེས་པའི་ཚིག་དེ་བེད་སྤྱོད་བྱས་ཡོད་པས། མི་སྒེར་གྱི་ངོས་ ངོས་ནས་ཡོང་ཆོག་རྒྱུ་ཞིག་ཆགས་ཡོད་པ་སོགས་དབྱེ་ཞིབ་པ་ཚོས་དམིགས་བསལ་གྱིས་དོ་སྣང་གནང་གི་ཡོད་པ་དང་། དེ་བཞིན་དུ་སྲིད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གཞུང་ནས་ད་རེས་རྒྱལ་ཁབ་59་ལ་ཧའེ་ནན་མཚོ་གླིང་གི་ནང་ཐོངས་མཆན་བི་ས་མ་དགོས་པར་ཉིན་གྲངས་30་ཐམ་པ་ཡུལ་སྐོར་དུ་བསྐྱོད་ཆོག་རྒྱུའི་ཐག་གཅོད་བྱས་པ་དེ་ནི་སྲིད་འཛིན་ཞི་ཅིན་ཕིང་ནས་རྒྱ་ནག་དེ་མུ་མཐུད་དེ་ཕྱི་ཕྱོགས་ལ་སྒོ་དབྱེ་བྱེད་རྒྱུའི་ཞལ་བཞེས་ཁག་བྱེད་ཀྱི་ཡོད་པ་དེ་ཚོའི་ཁུངས་གཏུགས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད་པ་དང་། ད་བར་དུ་ཧའེ་ནན་མཚོ་གླིང་གི་ནང་དུ་ཡུལ་སྐོར་བའི་གྲངས་འབོར་དེ་ནི་ལོ་སྔོན་མ་ས་ཡ་1་ཙམ་ཞིག་ལས་མིན་པ་དེ་ནི་མཚོ་གླིང་དེའི་རྒྱ་ཁྱོན་ལས་ཧ་ཅང་གི་ཆུང་བས་ཨིན་རྡུ་ནི་ཤ་གི་བྷ་ལི་མཚོ་གླིང་གི་ལོ་སྔོན་མའི་ཡུལ་སྐོར་བའི་གྲངས་འབོར་དེ་ས་ཡ་5་ཟིན་གྱི་ཡོད་པ་དང་བསྡུར་ན་ལྡབ་མང་པོས་ཉུང་བ་ཞིག་ཆགས་ཀྱི་ཡོད་པས། རྒྱ་ནག་གཞུང་ནས་ཧའེ་ནན་མཚོ་གླིང་དེ་ཡང་ཨིན་རྡུ་ནི་ཤ་གི་བྷ་ལི་མཚོ་གླིང་དང་འདྲ་བའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་མང་བའི་མཚོ་གླིང་ཞིག་ཏུ་འགྱུར་རྒྱུའི་ཆེད་དུ་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་ཚོར་དམིགས་ཐུབ་པ་ཞིག་བྱེད་རྒྱུའི་འབད་བརྩོན་བྱེད་བཞིན་པ་ཡོད་པ་ཞིག་མཚོན་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་ང་ཚོའི་གཟའ་འཁོར་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་རོགས་གནང་། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་རྒྱལ་ཡོངས་ལ་ཡང་སྐོར་སྐྱོད་གནང་ནས་གཞི་རིམ་དང་མཐོ་རིམ་སློབ་གྲྭ་སོགས་ལ་ཡང་བོད་དོན་སྐོར་ལ་ཡང་གཏམ་བཤད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་ལ་ཡང་ལས་འགུལ་དེའི་ཉམས་མྱོང་དང་དགེ་མཚན། མ་འོངས་པ་ལས་འགུལ་ལ་ཡང་ནུས་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་འཆར་གཞི་གང་ཡོད་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། བསྟན་འཛིན་བརྩོན་འགྲུས་ལགས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ཐད་གཏོང་ཁང་ནས་མཉམ་ཞུགས་གནང་གི་ཡོད། བསྟན་འཛིན་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས། ད་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ཁྱེད་རང་འདས་པའི་ད་ཕལ་ཆེར་ལོ་གཅིག་གཉིས་ནང་ལ་ཡ་རྒྱ་གར་རྒྱལ་ཡོངས་ལ་ཡ་འདུག་བྱས་ད་ཅིག་ཁྱེད་རང་སྐུ་རྐྱང་བྱས་ནས་གང་ལྟར་སྐོར་སྐྱོད་གནང་ཨ་ནི་གཏམ་བཤད་ཀྱི་ལས་འགུལ་ཅིག་སྤེལ་བ་རེད། ཐོག་མར་དེ་ལ་ཡ་དང་པོ་དེ་དེ་འདྲའི་ལས་འགུལ་ཅིག་སྤེལ་ཡས་ཀྱི་བསམ་བློ་རབ་ཅིག་ག་འདྲས་བྱུང་བ་རེད། དེ་གནང་དགོས་ཡས་ཀྱི་གནད་འགག་ར་ཅིག་ག་རེ་གཟིགས་སོང་། ལགས་འོང་། ད་དེའི་ལས་འགུལ་འདི་བྱས་ནས་ད་ཕལ་ཆེར་ལོ་བཅུ་གྲངས་འགྲོ་གི་ཡོད། ལོ་11་12་འགྲོ་གི་ཡོད། འདི་ད་སོ་སོ་རྒྱ་གར་ལ་སྐྱེས་འཚར་ལོངས་བྱས། རྒྱ་གར་གྲོགས་པོ་མང་པོ་ཅིག་ད་རྒྱ་གར་རྒྱལ་ཡོངས་ལ་ཡ་གྲོགས་པོ་མང་པོ་ཅིག་འདི་ཞིག་འགྲིག་ཡོང་དུས་མང་ཆེ་ཅིག་གིས་སྤྱིར་བཏང་བོད་ལབ་པ་ཡིན་ན་འདི་སྐོར་ལ་མ་ཤེས་པ། ཨ་ནི་བོད་སྐོར་ལ་མ་ཤེས་པ་མ་ཚད་སྤྱིར་བཏང་རྒྱ་གར་རྒྱལ་ཁབ་སྐོར་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་མངའ་སྡེ་སྐོར་29་ཡོད་དེ་ངས་འདི་འདྲ་ཡིན་པ་སོང་ཙང་ནང་ཁུལ་མ་ཤེས་པ་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་ཆེན་པོ་རེད། འདི་འདྲའི་སྐོར་ལ་གོ་ཡོད་པ་ཡིན་ནའི་ད་དུང་ཡང་འགའ་ཤས་རྒྱལ་བ་རིན་པོ་ཆེ་རང་དེ་རྒྱ་གར་ལ་ཡ་སྐྱབས་བཅོལ་བྱས་བྱས་བསྡད་པ་དང་ང་ཚོ་བོད་པ་འབུམ་གཅིག་ཙམ་ཅིག་རྒྱ་གར་ལ་ཡོད་པ་ད་དུང་ཡིན་ནའི་མ་ཤེས་མཁན་དཔེ་མང་པོ་རེད། བྱས་ཙང་ད་ཨང་དང་པོ་གོ་རྟོགས་སྤེལ་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་འདུག་བསམ་བསམ་གཅིག་དང་། ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་བར་དུ་ལས་འགུལ་ད་ལོ་50་ང་གྲངས་ད་60་མན་ཙམ་ཅིག་གི་ལས་འགུལ་བྱས་བསྡད་དེ་ཡིན་ནའི་ཁ་ཕྱོགས་མང་ཆེ་ཅིག་ནུབ་ཕྱོགས་ལ་ཡ་བལྟས་བྱས་ཨིན་ཇིའི་ནང་ལ་ཡ་ཁྱབ་བསྒྲགས་འདྲ་ཅིག་མ་གཏོགས་ཅིག་གཞན་པ་རྒྱ་གར་ནང་གི་ད་སྐད་དེ་སྣ་མང་པོ་རེད། འདིའི་ནང་ལ་ཡ་ང་ཚོའི་དྲིལ་བསྒྲགས་ཀྱི་ཡིག་ཆ་རེད། གློག་བརྙན་རེད། པར་འགྲེམས་སྟོན་རེད། འདི་ད་དུང་ཡིན་ནའི་ཉུང་དྲགས་པ་ཅིག་དང་རྒྱ་གར་ནང་ལ་གསལ་པོ་མ་ཆགས་པ་དཔེ་གི་དེ་འདྲས་ཀྱི་ད་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད། བྱས་ཙང་ད་རྒྱ་གར་ནང་ལ་གང་མང་མང་ཨ་ནི་ཕྱིན་བྱས་བོད་དོན་དྲིལ་བསྒྲགས་བྱེད་དགོས་དེ་ཤུགས་ཅིག་གི་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སེ། དེ་ནས་དཔེར་ན་ད་འདས་པའི་ལོ་གཅིག་གཉིས་ནང་ལ་ཡ་དཔེར་ན་བསྟན་འཛིན་ལགས་ཁྱེད་རང་ཅིག་རྒྱ་གར་གྱི་མངའ་སྡེ་ད་ཤར་དང་ལྷོ་ནུབ་གང་ས་ལ་འདུག་བྱས་ཕེབས་ནས་གཏམ་བཤད་གནང་ཡོད་རེད། ཁྱེད་རང་གིས་དེ་འདས་པའི་ལོ་ད་གཅིག་གཉིས་ནང་གི་གཏམ་བཤད་འདི་གའི་འདི་གནང་ག་ཕེབས་ས་འདི་ཕལ་ཆེར་མཐོ་རིམ་སློབ་གྲྭ་དང་ད་ག་ནང་བཞིན་གཞི་རིམ་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་གཙོ་བོ་དམིགས་ནས་ཕལ་ཆེར་གཏམ་བཤད་གནང་ག་ཕེབས་པ་ཡོད། འདི་གདམ་གནང་ཡས་འདི་ཁྱེད་རང་དམིགས་བསལ་གྱི་དགོས་པ་ཅིག་ག་རེ་གཟིགས་སོང་། ལགས། ད་ང་ཚོ་ད་བོད་པའི་གནས་ཚུལ་དྲིལ་བསྒྲགས་བྱེད་ཡ། ད་ང་རའི་བསམ་ཚུལ་ལ་ད་བོད་དོན་དྲིལ་བསྒྲགས་བྱེད་ཡ་གི་ལས་ཀ་གལ་ཆེ་ཤོས་ཅིག་ཨ་ནི་ཤུགས་ཆེ་ཤོས་ཅིག་རྒྱ་གར་ནང་ལ་ཡ་བོད་པའི་སོ་ཊར་བཙོང་མཁན་ཁོང་ཚོས་བྱེད་ཀྱི་འདུག་བསམ་བསམ་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་ར། ཨ་ནི་ཁོང་ཚོ་ད་སོ་ཊར་བཙོང་པའི་སྐབས་ལ་ཡ་ཟླ་བ་གསུམ་བཞི་ཅིག་རེད། རྒྱ་གར་རྒྱལ་ཡོངས་ལ་ཁྱབ་ཀྱི་ཡོད་རེད། ཨ་ནི་སོ་ཊར་བཙོང་པའི་མཉམ་དུ་ང་ཚོ་བོད་པ་ཡིན། ང་ཚོ་ བཙན་བྱོལ་ལ་ཡོད་རེད། ང་ཚོ་སོ་སོའི་རྒྱལ་ཁབ་ད་རྒྱ་མིས་བཙན་འཛུལ་བྱས་རེད་ཟེར་བྱས་འདི་ཡང་སེ་ལབ་བསྡད་ཀྱི་ཡོད་རེད། འདི་གཅིག་གལ་ཆེན་པོ་རེད་ཤག་འདི་མ་ཡིན་པའི་ད་ལས་འགུལ་སྤེལ་མཁན་ད་བོད་གཞུང་ནས་བརྩིས་པའི་ཨ་ནི་ཡང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ད་གཞོན་ལྷན་ཚོགས་རེད། བོད་སློབ་ཕྲུག་རང་བཙན་ཚོགས་པ་རེད། བུད་མེད་ལྷན་ཚོགས་རེད། མང་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ངས་ག་རེ་མཐོང་གི་འདུག་ཟེར་ན། ད་ང་ཚོ་ནུས་པ་ཆུང་ཆུང་རེད། ཡིན་པ་ཡིན་ན་ད་དུས་ཚོད་མྱུར་པོ་གཅིག་ལ་ཡ་གང་མང་མང་ཁྱབ་ཐུབ་པའི་གི་འབད་བརྩོན་བྱེད་དགོས་རེད། ཨ་ནི་གྲོང་གསེབ་གྲོང་གསེབ་ཕྱིན་པ་ཡིན་ནའི་གཅིག་ད་ང་ཚོ་ནུས་པ་ཁ་འཐོར་བསྡད་འགྲོ་ཅིག་འདི་འདྲ་མཐོང་གི་འདུག་བྱས་ཙང་ད་གཅིག་གི་འཆར་གཞི་འགྲོ་ཅིག་བྱས་བྱས་ཇུས་རེ་བསྟན་པ་ཡིན་ན། སློབ་གྲྭ་དང་མཐོ་རིམ་སློབ་གྲྭར་ཕྱིན་པ་ཡིན་ན། སློབ་ཕྲུག་དེ་ཚོ་མ་འོངས་པ་ལོ་5་10འི་ནང་ལོགས་ལ་རྒྱ་གར་གྱི་འགོ་བྱེད་རྒྱ་གར་ནང་ལ་ཡ་བསམ་བློ་བཏང་མཁན་འཆར་གཞི་བཀོད་མཁན་འདི་འདྲའི་བྱེད་ཀྱི་ཡོད་པ་སོང་ཙང་ད་ཁོང་ཚོའི་ནང་ལ་ཡ་འགྲོ་ཐུབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་གཉིས་ནས་སོ་སོ་རྩོམ་འབྲི་གི་ཡོད་པ་སོང་ཙང་ང་རའི་གི་ནུས་པ་འདྲ་བོ་ཅིག་ལ་ག་རེ་འདུག་ཟེར་ན། ད་རྩོམ་འབྲི་གི་ཡོད་པ་སོང་ཙང་ཨ་ནི་ཤེས་ཡོན་དང་འབྲེལ་བ་བྱས་ནས་ཨ་ནི་མཐོ་རིམ་སློབ་གྲྭ་དང་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་ཅིག་ད་རྩོམ་རིག་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ག་འགྲོ་ཡ་དང་ཁོང་ཚོ་ཡིན་པ་ཡིན་ན་ཡང་ཅིག་རྩོམ་པ་པོ་བྱས་ནས་ཡང་མགྲོན་འབོད་བྱེད་ཡ་དེ་འདྲའི་ཡོང་བསྡད་ཀྱི་འདུག་བྱས་ཙང་གཅིག་ནས་གཅིག་མཐུད་གཉིས་མཐུད་བྱས་བྱས་ངོ་ཤེས་ཀྱི་ཤེས་ཀྱི་བྱས་བྱས་མཐོ་རིམ་སློབ་གྲྭ་རྒྱ་གར་སློབ་གྲྭ་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ལ་ཡ་དེ་འདྲའི་འགྲོ་ཐུབ་ཀྱི་འདུག་དེ་འདྲ་བྱས་ནས་ད་སྐོར་ར་ཞེ་པོ་ཅིག་གི་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་གི་འདུག་སེ་བྱས་ཐེབས་སོང་། བྱས་ཙང་འདི་ད་ལྟ་ཁོ་ཚོ་ནས་ཁྱེད་རང་དཔེར་ན་ཅིག་རྩོམ་པ་པོ་ཅིག་ངོ་བོ་བྱས་ནས་ད་དཔེར་ན་མཐོ་རིམ་སློབ་གྲྭ་ཚོ་ཕེབས་པ་ཡིན་གསུང་གི་འདུག་ཅིག་ལས་འགུལ་བའི་ངོ་བོ་བྱས་ནས་ཕེབས་པ་དང་རྩོམ་པ་པོ་བྱས་ནས་ངོ་བོའི་ཐོག་ནས་ཕེབས་པ་བྱས་པ་ཡིན་ན། རྩོམ་པ་པོའི་ངོ་བོའི་ཐོག་ནས་ཕེབས་པ་ཡིན་ན་ལས་འགུལ་སྤེལ་དང་ཅིག་ཕར་ཕེབས་ཏེ་སྟབས་བདེ་རུ་ཅིག་གཟིགས་ནས་འདུག་སེ་ཕེབས་པ་ཡིན་ན་ག་འདྲས་ན། རེད། ད་ད་ལྟ་ང་ད་ལྟ་རྒྱ་གར་མཐོ་རིམ་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་འགྲོ་ཐུབ་ཡ་དེ་རྩོམ་པ་པོ་ངོ་བོ་བྱས་ནས་སྐད་བཏང་གི་ཡོད་རེད། ཨ་ནི་རྩོམ་པ་པོ་ངོ་བོ་བྱས་ནས་ཕྱིན་པ་ཡིན་ན་སོ་སོ་རྩོམ་བྲིས་ཀྱི་ཡོད་རེད། རྩོམ་བྲིས་པ་འདི་རྩོམ་ཀློག་ཡ། ཨ་ནི་རྩོམ་བྲིས་སྟངས་སྐོར་ལ་སྐད་ཆ་བཤད་ཡ། ཨ་ནི་རྩོམ་གྱི་ཡོང་ཁུངས་འདི་ད་སོ་སོ་བོད་པ་སྐྱབས་བཅོལ་ཅིག་ཡིན་པ་སོང་ཙང་སྐྱབས་བཅོལ་བོད་པའི་བསམ་བློ་འདི་ག་འདྲས་ཡོད་རེད། སྐྱབས་བཅོལ་བོད་པའི་བསམ་བློ་འདི་རྩོམ་ནང་ལ་ཚུར་ག་འདྲས་བསྒྱུར་ཐུབ་ཀྱི་ཡོད་རེད། སྒེར་མི་ཚེ་ནང་ལོགས་ལ་ཡ་ད་ཉམས་མྱོང་ད་ཉི་མ་ཉི་མ་ཉམས་མྱོང་མ་འདྲ་མ་འདྲ་མ་འདྲ་ཡོང་གི་ཡོད་རེད། འདི་རྩོམ་གྱི་ངོ་བོ་ལ་ཚུར་ག་འདྲས་བསྒྱུར་གྱི་ཡོད་རེད། འདི་འདྲས་བྱས་བྱས་བཤད་པ་ཡིན་ན། གཙུག་ལག་སློབ་གཉེར་ཁང་མཐོ་རིམ་སློབ་གྲྭ་ག་འདྲས་ཕྱིན་པ་ཡིན་ནའི། ཁོང་ཚོའི་ནང་ལ་ཡ་རྩོམ་འབྲི་མཁན་ད་གཞོན་སྐྱེས་མང་པོ་ཅིག་རྩོམ་འབྲི་འདོད་ཡོད་དེ་ངས་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་དགོས་སོང་ཙང་ཁོང་ཚོ་རང་བཞིན་གྱིས་ཕན་ཐོགས་ཀྱི་འདུག་བྱས་བྱས་ཨ་ནི་མགྲོན་འབོད་མང་པོ་ཞེ་པོ་ཅིག་གིས་ཡོང་བསྡད་ཀྱི་འདུག་ད་ད་ལྟ་རྒྱ་གར་རྒྱལ་ཡོངས་ལ་ཡ་མཐོ་རིམ་སློབ་གྲྭ་ཁག་མང་པོ་ཅིག་གིས་མགྲོན་འབོད་ཡོང་འདུག་མགྲོན་འབོད་ཡོང་པ་ཡིན་ན་ཨ་ནི་ད་ལམ་གྲོན་ཁོང་ཚོས་སྤྲད་ཀྱི་རེད། ཨ་ནི་སྐད་ཆ་བཤད་བཤད་པ་མ་ཚད་ད་མཚམས་རེ་ཡང་ཟབ་སྦྱོང་འདི་འདྲས་སྤྲད་ཡ་འདི་འདྲས་ཡོང་གི་འདུག་རྩོམ་རིག་རྩོམ་བྲིས་ཡ་གི་ཟབ་སྦྱོང་ཉི་མ་གཅིག་ཉི་མ་གཅིག་ཆ་ཚང་། མཚམས་རེ་ཉི་མ་ལྔ་ཙམ་ཅིག་གི་ཡང་གཙུག་ལག་སློབ་གཉེར་ཁང་གཅིག་རང་ལ་ཡ་ཉི་མ་ལྔ་ཙམ་ཅིག་གི་ཟབ་སྦྱོང་སྤྲད་ཡ་དེ་འདྲས་ཡོང་གི་འདུག་བྱས་ཙང་འདིའི་ནང་ལོགས་ལ་བོད་དོན་དྲིལ་བསྒྲགས་ཡོང་གི་འདུག་རྩོམ་བྲིས་སྟངས་ཀྱི་ཟབ་སྦྱོང་སྤྲད་ཡ་དེ་འདྲས་ཡོང་གི་འདུག་བྱས་ཙང་འདི་འདི་ག་ལ་འགྲོ་སོང་ཁོང་ཚོས་བཏང་དགོས་ཀྱི་སོང་ཙང་ཨ་ནི་ཅིག་ཆ་ཚང་ང་ཅིག་གི་དོན་དག་འགྲུབ་ཀྱི་འདུག་ལགས། བྱས་ཙང་ནི་དཔེར་ན་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱེད་རང་ནང་བཞིན་གྱི་རྩོམ་པ་པོ་མང་པོ་ཡོད་རེད། ཁྱེད་རང་གི་ཉམས་མྱོང་འདི་ལ་ཡ་གཞིགས་པ་ཡིན་ན། ད་རྩོམ་པ་པོ་གཞན་དག་ཚོས་ཁྱེད་རང་ནང་བཞིན་བྱས་ནས་གལ་སྲིད་ངོ་བོ་དེ་འདྲའི་ཅིག་ཐོག་ནས་ཕེབས་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་ད་ཅིག་རྒྱ་གར་ནང་ལ་ཡ་བོད་དོན་དྲིལ་བསྒྲགས་དང་སློབ་གསོའི་ལས་འགུལ་འདི་ལ་ཡ་གཅིག་བྱས་ན་ང་ཚོ་ཅིག་འདས་པའི་ལོ་50་ང་གྲངས་ནང་ལ་ད་ཁྲོམ་ལ་སྐད་འབོད་རྒྱག་ཡས་དང་ཞུ་གཏུག་བྱེད་ཡས་དེ་འདྲའི་ལས་འགུལ་སྤེལ་བསྡད་པ་རེད། དེ་ལ་གཅིག་བྱས་ན་འདི་ནུས་པ་ཆེ་ཡོད་པ་ཅིག་ཁྱེད་རང་ཉམས་མྱོང་ཐོག་ནས་གཟིགས་སོང་ངས། ཨ་ནི་གཞན་དག་ཁོང་ཚོ་རྩོམ་པ་པོ་གཞན་དག་ཚོར་ཁྱེད་རང་ངོས་ནས་འབོད་སྐུལ་ག་རེ་གནང་ཡོད། ལགས། ད་རྩོམ་པ་པོ་སྣ་མ་འདྲ་མང་པོ་རེད། ཕྱག་ལས་གནང་སྟངས་མ་འདྲ་མ་འདྲ་རེད། ལྷག་པར་དུ་འགའ་ཤས་ནི་ད་རྩོམ་སྒྱུར་དཔེ་ཡག་པོ་ཡོད་རེད། དཔེ་བཞག་ན་བུ་ཆུང་འདི་བསོད་ནམས་ཆ་བཞག་པ་ཡིན་ན་རྩོམ་སྒྱུར་དཔེ་ཡག་པོ་རེད། ང་རྩོམ་སྒྱུར་འདི་ཡོང་གི་མེད། བོད་ཡིག་ཨིན་ཇི་ཨིན་ཇི་བོད་ཡིག་བྱས་བྱས་རྩོམ་སྒྱུར་བྱེད་ཡ། ཨ་ནི་རྩོམ་ཕྱོགས་སྒྲིག་བྱེད་ཡ། འདིའི་སྐོར་རྩོམ་སྐོར་ལ་གཏམ་གླེང་བྱེད་ཡ། བུ་ཆུང་ལ་དཔེ་ཡག་པོ་བྱེད་ཐུབ་ཡོད་རེད། ང་འདི་འདྲས་བྱེད་ཐུབ་ཀྱི་མེད། དེ་ང་རང་བྱེད་ཐུབ་ཡས་དེ་ག་རེ་ཟེར་ན། མཐོ་རིམ་སློབ་གྲྭ་ལ་ཕྱིན་བྱས་ད་ཅིག་གཏམ་བཤད་བྱེད་ཡ་དེ་འདྲས་མང་པོ་ཅིག་བྱེད་ཐུབ་ཀྱི་འདུག་ད་རྩོམ་པ་པོ་ཡིན་གཅིག་པོ་ཚད་ཀྱི་མ་རེད། ད་ལས་འགུལ་བྱེད་མཁན་མང་པོ་ཡིན་པ་ཡིན་ནའི་ཅིག་སོ་སོའི་འཇོན་ཚོད་སོ་སོའི་ནུས་པ་ག་བ་ཡག་ག་འདུག་ཨ་ནི་འདི་ཡང་སོ་སོའི་གི་བསམ་བློའི་ཐོག་ནས་འདི་བྱས་པ་ཡིན་ན། འདི་འདྲས་ཀྱི་ཁྱབ་སྤེལ་ལས་ཀ་བྱས་པ་ཡིན་ན་འདི་ཕན་ཐོགས་འདུག་བསམ་ཡ་འདི་འདྲས། ཚོགས་པ་འགའ་ཤས་ཀྱིས་ཡང་འདི་ནས་འགན་ལེན་འདི་འདྲས་ཡོད་རེད་པ། ང་རའི་བསམ་ཚུལ་ལ་ད་ཅིག་རྩོམ་པ་པོ་གཅིག་པུ་མ་ཡིན་པ་གཞས་བཏང་མཁན། རི་མོ་བྲིས་མཁན། གཞས་འཁྲབ་མཁན། གཏམ་བརྗོད་འཁྲབ་མཁན་རེད་པ། ཨ་ནི་ ཁ་ལག་བཟོ་མཁན་རེད་བ། དེ་འདྲའི་གི་ཐོག་ནས་རྒྱ་གར་རྒྱལ་ཡོངས་ལ་ཡ་ས་ཆ་ཁག་ད་སོ་སོའི་ལག་ཤེས་དང་ཤེས་ཡོན་འཇོན་ཚད་དང་འབྲེལ་བ་ཡོད་པའི་ཅིག་གི་ཅིག་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་དངོས་གནས་སྐོར་སྡིངས་ཆ་ཞེ་པོ་མང་པོ་རེད་ཤག་བྱས་ཙང་འདི་འདྲའི་གི་ཐོག་ནས་བོད་པའི་གི་ཁ་ལག་སྐོར་ལ་ངོ་སྤྲོད་བྱེད་ཀྱི་བྱས་བྱས་ཕྱིན་པ་ཡིན་ན་ག་བ་ཡིན་ནའི་གདན་འདྲེན་ཞུ་ཡ་དང་ཨ་ནི་སྡིངས་ཆ་རག་བསྡད་ཡ་འདི་འདྲས་རེད་འདུག་ན། ལྷག་པར་དུ་སྒྱུ་རྩལ་ཟེར་མཁན་དེ་དཔེ་ནུས་པ་ཆེན་པོ་རེད་བ། སྒྱུ་རྩལ་གྱི་ནང་ལ་ཡ་དེ་ཆབ་སྲིད་མེད་པ་སོང་ཙང་ཁོ་རང་རང་གི་སྒྱུ་རྩལ་རང་གི་ནུས་པ་འདི་བསྟན་པའི་ཡིད་འཕྲོག་ཡོང་ཡ། ལྷག་པར་དུ་ད་བོད་པའི་ཨ་ནི་རི་མོ་དེ་འདྲས་ཡོད་རེད། བོད་པའི་གཞས་དེ་འདྲས་ཡོད་རེད་བྱས་བྱས། ཉེ་ཆར་དཔེ་བཞག་ན་ངའི་གྲོགས་པོ་ད་ལྟ་ཀརྨ་སྲི་གཅོད་ཀྱིས་ལྡི་ལི་ལ་ཡ་རི་མོ་འགྲེམས་སྟོན་དེ་འདྲས་ཅིག་བྱས་རེད། ད་འདི་ནང་བཞིན་འདི་རྒྱ་གར་རྒྱལ་ཡོངས་ལ་འགྲོ་ཐུབ་ཡོད་འདུག་ག་ཨ་ནི་རྒྱ་གར་རྒྱལ་ཡོངས་ལ་གྲོང་ཁྱེར་ཆེ་ཁག་ཆེ་ཁག་ཚང་མ་ནང་ལ་རི་མོ་འགྲེམས་སྟོན་བྱེད་ས་དེ་འདྲས་ཡོད་རེད། ཨ་ནི་རྩོམ་རིག་སྐོར་ལ་ཨ་ནི་གཞས་བཏང་ཡས་གཏམ་བརྗོད་འཁྲབ་ཡས་འདི་འདྲས་ལ་གོ་སྐབས་འདུག་ད་ང་རའི་བསམ་ཚུལ་ལ་ད་གང་ཅི་སྒྱུ་རྩལ་པ་དང་ཤེས་ཡོན་པ་ག་འདྲས་ཡིན་པ་ནི་སོ་སོའི་ནུས་པ་འདི་བཏོན་བྱས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཅིག་གི་འདི་འདྲས་ཀྱི་ལས་རིམ་ནང་ལ་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་སྒྱུ་རྩལ་ཡང་ཐོན། ནུས་པ་ཅིག་ཡང་ཐོན། ཨ་ནི་བོད་དོན་དྲིལ་བསྒྲགས་ཡི་རང་བཞིན་སླེབས་བསྡད་ཡ་འདི་འདྲས་ཅིག་གི་ནུས་པ་གོ་སྐབས་འདུག་བསམ་གྱི་འདུག་ལགས། བྱས་ད་གིན་བསྟན་བརྩོན་འགྲུས་ལགས་འདི་ཅིག་གསུངས་སོང་བ། དཔེར་ན་ད་འདས་པའི་ལོ་50་འགའ་ནང་བོད་པའི་གི་ད་ཅིག་དྲིལ་བསྒྲགས་ལས་འགུལ་སྤེལ་ཡ་ལ་སོགས་པ་དེ་གི་ད་མང་ཆེ་ཅིག་དམིགས་བསལ་འདྲ་པོ་དེ་ནུབ་ཕྱོགས་ནང་ལ་སྤེལ་བ་རེད། ད་རྒྱ་གར་ནང་ལ་དེ་ཙམ་གྱི་ནུས་པ་ལྡན་པ་བྱུང་མ་སོང་། དགོངས་པའི་གི་མྱོང་ཚོར་གཅིག་དང་ད་ནི་ལས་འགུལ་དེ་སྤེལ་གསུངས་སོང་། དཔེར་ན་ནུབ་ཕྱོགས་ནང་ལ་ཡ་དཔེར་ན་མང་ཚོགས་ལ་ཕར་ལས་འགུལ་སྤེལ་ན་མང་ཚོགས་ཀྱི་གནད་དོན་ཤེས་རྟོགས་བྱུང་བའི་གི་བརྒྱུད་ནས་འདིའི་གི་གཅིག་དཔེར་ན་མངའ་སྡེ་སོ་སོའི་གི་གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་འཛིན་མི་སྣ་རེད། དེ་ཚོ་ལ་ཞེ་པོ་བསྟུན་ནས་འདི་སྒང་ལ་ཡ་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་གནད་འགག་ཅིག་དང་རྒྱབ་སྐྱོར་ཡོང་ཡས་ཀྱི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་ཡ་དེ་འདྲའི་གནས་སྟངས་ཅིག་ཡོད་པ་ཅིག་གཟིགས་ཀྱི་འདུག་གས། གལ་སྲིད་མེད་པ་ཡིན་ན་རྒྱ་གར་ནང་དེ་མ་ཡོང་ཡས་ཀྱི་ཅིག་ཆབ་སྲིད་ཀྱི་ལམ་ལུགས་དཀའ་ངལ་ཅིག་རེད་པས། མང་ཚོགས་ཀྱི་གནས་ཚུལ་མ་ཤེས་པ་བྱས་ནས་ཨ་ནི་དེའི་རྐྱེན་གྱིས་ནུས་པ་མ་ལྡན་པ་ཅིག་རེད་འདུག་རང་ད་རྒྱ་གར་ནང་ལ་ཡ་སྤྱིར་བཏང་བསམ་བློ་ལ་ཡ་ད་གཞི་རིམ་མི་མང་ལབ་ན་ཅིག་ད་ཆབ་སྲིད་ནང་ལོགས་ལ་ཡ་ཞེ་དྲག་ཅིག་ནུས་པ་མེད་བསྡད་མཁན་འདྲ་བོ་ཅིག་དང་། རྒྱ་གར་ནང་ལ་ཡ་དེ་ཅིག་ད་ཆབ་སྲིད་པ་རེད་བ། ཨ་ནི་ས་གནས་གྲོས་ཚོགས་ཡང་ན་དབུས་གྲོས་ཚོགས་ཡང་ན་བློན་ཆེན་ཡིན་པ་ཡིན་ན་ད་དཔེ་ད་དཔོན་པོ་རུ་ཞེ་པོ་ཅིག་བྱས། ཨ་ནི་ཐག་གཅོད་ཧ་ལམ་ཆ་ཚང་ཁོ་རང་ཚོ་བྱེད་ཀྱི་ཡོད་ནང་བཞིན། མི་དཀྱུས་མ་ལབ་ན་ད་ས་གནས་གྲོས་ཚོགས་དང་ཨ་ནི་ག་རེ་དབུས་གྲོས་ཚོགས་ཚོགས་མི་ཡིན་པ་ཡིན་ནའི་ད་ཧ་ལམ་ཐུག་རེག་མེད་བསྡད་མཁན་གྱི་གནས་སྟངས་ཡིན་པ་འདྲ་བོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ང་ཚོ་བོད་པའི་གནས་སྟངས་བརྩིས་པ་ཡིན་ན་རྒྱ་གར་གྱི་ཅིག་གི་གཞི་རྩའི་ལྟ་སྟངས་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ཅིག་ལབ་ཀྱི་ཡོད་རེད་དེ། ཡང་བཙན་བྱོལ་བོད་གཞུང་དེ་ཚུགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་མཐོང་འདི་འདྲ་གནང་གི་ཡོད་རེད། ཨ་ནི་འདི་མ་ཡིན་པའི་བོད་པ་འབུམ་གཅིག་ཙམ་ལ་ཡ་ད་ལྟ་བར་དུ་གསོ་སྐྱོང་དང་། ཨ་ནི་དམངས་གཙོའི་གོ་སྐབས་དང་ཐོབ་ཐང་རང་དབང་ཆ་ཚང་ཅིག་སྤྲད་བྱས་འདི་འདྲ་ཅིག་འགྲོ་ཡོང་དུས་བོད་པའི་འཐབ་རྩོད་ཁོ་རང་རྒྱ་གར་གྱིས་གསོ་སྐྱོང་བྱེད་པ་ནང་བཞིན་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཏན་ཏན་རྒྱ་གར་ལ་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ཅིག་ཡོད་རེད། ལྷག་པར་དུ་ད་ད་ལྟའི་ང་རའི་ཉམས་མྱོང་ལ་ཡ་རྒྱ་གར་རྒྱལ་ཡོངས་ཕྱིན་པའི་སྐབས་ལ་སྔོན་མ་ལོ་འབྲོག་ལམ་ལ་ཡ་ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་བར་ལ་ཡ་རྙོག་དྲ་བྱུང་སོང་བ། ཨ་ནི་འབྲུག་གི་གནས་ཚུལ་འདི་འདྲའི་བྱུང་སོང་བ། འདི་ཡིན་དུས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་བསམ་བློ་ཅིག་ག་རེ་སླེབས་སོང་ན། རྒྱ་མི་ཟེར་མཁན་འདི་རྒྱ་གར་གྱི་དགྲ་རེད་ཤག་བསམ་ཡས་ཀྱི་བསམ་བློ་དེ་ཞེ་པོ་ཅིག་སླེབས་བསྡད་འདུག་བ། འདི་ཡིན་པ་སོང་ཙང་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། ང་ཚོ་རྒྱ་མི་གིས་བཙན་འཛུལ་བྱས་ནས་ང་ཚོ་རང་བཙན་ཤོར་བསྡད་ཡོད་རེད། ང་ཚོ་བོད་རང་བཙན་འཐབ་རྩོད་བྱས་བྱས་བྱུང་པ་ཡིན་ན། བོད་རང་བཙན་བྱུང་པ་ཡིན་ན་རྒྱ་གར་ལ་ཡང་ཁེ་ཕན་ཞེ་པོ་ཅིག་ཡོང་གི་རེད། རྒྱ་མི་ཅིག་དང་ཨ་ནི་བོད་ནས་ཧི་མ་ལ་ཡ་རྒྱ་གར་གྱི་ཧི་མ་ལ་ཡའི་ས་མཚམས་ནས་ཀི་ལོ་མི་ཊར་1000་ཙམ་ཅིག་ཕར་ཤར་ཕྱོགས་ལ་ཕར་འགྲོ་གི་རེད་ཟེར་བྱས་འདི་འདྲའི་ཅིག་གི་སྐད་ཆ་བཤད་ཡོང་དུས་རང་བཞིན་གྱིས་རྒྱ་གར་སུ་འདྲ་ཡིན་པ་ནས་སེམས་པའི་ནང་ལ་ཨོ་འདི་ང་ཚོ་ཁེ་ཕན་རེད་ཤག་འདི་ལ་ཡང་ཏན་ཏན་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་འདུག་བསམ་ཡས་ཀྱི་བསམ་བློ་འདི་རང་བཞིན་གྱིས་ཡོང་བསྡད་ཀྱི་རེད་ཤག་བྱས་ཙང་གོ་སྐབས་ཞེ་པོ་ཅིག་འདུག་བསམ་གྱི་འདུག་ཡིན་ནའི་བསྟན་འཛིན་ལགས་གོང་དུ་དཔེར་ན་རྩ་བའི་གོ་སྐབས་ཡོད་པ་གང་ཞིག་ལ་དཔེར་ན་རྒྱ་གར་ནང་ལ་ད་འདས་པའི་ལོ་50་ང་གྲངས་ནང་ལ་སྤྱིར་བཏང་མི་ད་ལྟ་ཁྱེད་རང་གསུངས་ནས་བྱས་ནས་བོད་མིའི་སྒྲིག་འཛུགས་རྒྱ་གར་ནང་ཆགས་བསྡད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་ད་ག་རེ་ཞིག་སྐྱབས་མགོན་རིན་པོ་ཆེ་ལ་ཆེ་མཐོང་དེ་གས་དེ་དང་དེ་གས་དེ་ད་གོང་དུ་ཁྱེད་རང་གསུངས་ནང་བཞིན་རེད། དེ་ཡིན་ན་ཡང་རྒྱ་གར་གཞུང་གིས་བོད་དོན་ཐོག་ལ་ཆབ་སྲིད་ཀྱི་ཐག་གཅོད་བྱེད་པའི་སྐབས་ལ་མཚམས་རེ་མཚམས་རེ་ག་རེ་ཟེར་དགོས་རེད། ཅིག་བསྟུན་མཁས་འདྲ་པོ་ཅིག་དང་དེ་འདྲས་བྱེད་པའི་བར་ད་དཔེར་ན་ཉེ་བའི་ཆར་ལ་ཡིན་ན་ད་ཅིག་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་མཛད་འཆར་དེ་ཚོ་སྐོར་ལ་ད་གསར་འགྱུར་ནང་ལ་ཡ་ད་ཅིག་གི་བོད་པ་ཚོ་ལ་ཡ་ཅིག་གི་བློ་མ་བདེ་བའི་གནས་ཚུལ་མང་པོ་ཞིག་ཐོན་པ་རེད་བ། དེ་ཚོའི་གི་གནས་སྟངས་ཚོ་ཡོང་ཡ་དེ་ལ་ཡ་དཔེར་ན་ད་གཞུང་གིས་མི་མང་ལ་བསྟུན་གྱི་ཡོད་པས་ན་གཅིག་བྱས་ན་མི་མང་གི་རྒྱབ་སྐྱོར་ཡོད་པས་ན་དེ་ཚོ་སྒང་ལ་ཏན་ཏན་ཡིད་གཟབ་བྱེད་དགོས་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཡོང་བསྡད་དེ་རྒྱ་གར་གྱི་ཆབ་སྲིད་ཁ་སོ་ཐག་གཅོད་བྱེད་མཁན་ཚོས་ཀྱི་མི་མང་གི་བསམ་བློ་ལ་ཡ་ཞེ་པོ་ཅིག་མ་བསྟུན་པའི་གནས་སྟངས་ཅིག་གི་སྟེང་ནས་ཡོང་གི་ཡོད་རེད་པས། ཡང་མིན་ན་ཅིག་ཆབ་སྲིད་ལམ་ལུགས་དང་འགྲོ་སྟངས་ཀྱི་ཆ་ནས་རེད། ལགས། ད་ད་ལྟའི་ཉེ་ཆར་རྒྱ་གར་གཞུང་གི་ལངས་ཕྱོགས་དང་པོ་ཅིག་ཐེར་འདོན་བྱེད་ཡ་དང་གཞུག་ལ་ཡང་ཅིག་ཁུ་བསྡུ་བྱས་པ་ནང་བཞིན་རྣམ་པ་སྟོན་ཡ་བྱུང་གི་རེད་བ། ང་རང་བསམ་ཚུལ་ལ་ཡ་འདི་རྒྱ་གར་མི་མང་གི་བསམ་ཚུལ་ཤུགས་ཆེན་པོ་བྱུང་བྱས་ཅིག་ཐག་གཅོད་བྱེད་དགོས་ཅིག་རེད་བསམ་གྱི་མི་འདུག་ད་ལྟ་ཡིན་པ་ཡིན་ནའི་རྒྱ་གར་བྱིངས་མི་མང་གི་བསམ་ཚུལ་བོད་སྐོར་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཅིག་བཟོས་བཞག་པ་ཅིག་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་ནང་ལ་གོ་རྟོགས་སྤེལ་དགོས་ཡ་གི་ལས་རིམ་ཞེ་པོ་ཅིག་བྱེད་དགོས་ཡ་འདི་འདྲའི་ཡོད་རེད། ད་རྒྱ་གར་ནང་ལ་ཡ་ད་ལྟའི་གནས་སྐབས་ལ་བོད་སྐོར་ལ་ཡ་འཛིན་པའི་སྲིད་བྱུས་ཟིན་གྱི་ཡོད་ན། གཅིག་ད་རྒྱ་གར་གྱི་མ་འོངས་ཕུགས་བསམ་རང་ལ་ཡ་དམིགས་བྱས་བོད་སྐོར་ལ་ཡ་འཛིན་པའི་སྲིད་བྱུས་ཡིན་པ་ཡིན་ནའི་རྒྱ་གར་རང་གི་ཁེ་ཕན་བྱས་ནས་མཁྲེགས་པོ་བྱས་ཟིན་ཡ་གཅིག་དང་། གཉིས་རྒྱ་གར་ནང་ལོགས་ལ་ཡ་ཤེས་ཡོན་པ་རྒྱ་གར་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་ཅིག་གི་ད་བོད་དོན་སྐོར་ལ་ཡ་གནས་ཚུལ་གང་ལ་གང་འཚམ་ཡོང་གི་ཡོད་པའི་གི་རྣམ་པ་འདི་གི་ཡོད་པ་སོང་ཙང་འདིའི་གི་ད་རྒྱ་གར་གི་སེམས་ཚོར་འདི་ངོས་ཟིན་པ་མ་གཏོགས་ཅིག་རྒྱ་གར་ཅིག་གི་རྒྱལ་ཡོངས་ནང་ལ་ཡ་ཅིག་བོད་དོན་སྐོར་ལ་ད་ཞེ་པོ་ཅིག་གི་ལས་འགུལ་སྤེལ་བྱ་བ་རྒྱ་གར་མངོན་གསལ་དོད་པོ་བྱས་ནས་བོད་དོན་རྒྱབ་སྐྱོར་བྱས་ལས་འགུལ་བྱས་བྱ་བ་ཧ་ལམ་ཡོད་མ་རེད། དེ་མ་སོང་ཙང་ང་རའི་བསམ་ཚུལ་ལ་ཡ་ད་ལྟའི་ད་ཅིག་གི་རྒྱ་གར་གི་ཕུགས་བསམ་རང་བསམ་བློ་བཏང་བྱས་ཨ་ནི་ལངས་ཕྱོགས་འདི་འདྲ་ཅིག་ཟིན་པ་རེད་བསམ་གི་འདུག་ད་ཡིན་པ་ནས་ད་ལྟ་གནད་འགག་ཅིག་ངས་ཞུ་འདོད་ཅིག་ལ་ཡ་འདི་རེད་ཤག་ང་རའི་བསམ་ཚུལ་ལ་ཡ་ད་ལྟའི་རྒྱ་གར་གཞུང་གིས་ཨ་ནི་རྒྱ་མི་ལ་ཡ་བསྟུན་མཁས་ཆེད་དུ་ལག་པ་ཟིན་པ་འདི་ད་བོད་པའི་རྩ་དོན་འདི་ད་ལག་པ་ཟིན་ས་ཡོད་དེ་ངེས་ཅིག་འདི་གི་ཐོག་ནས་ང་རའི་བསམ་ཚུལ་ལ་འདི་ངོས་ཟིན་པ་རེད་བསམ་གི་འདུག་ད་ལྟ་བར་དུ་མང་ཆེ་ཅིག་ད་བོད་པའི་གནས་ཚུལ་ཟེར་ན་རྒྱ་གར་དང་རྒྱ་མི་བར་ལ་ཡོང་གི་མ་རེད་བསམ་བསམ་གི་ཡིད་ཅིག་དང་ད་ལྟའི་དངོས་སུ་ལག་པ་ཟིན་བྱས་བེད་སྤྱོད་བཏང་གི་ཡོད་པ་འདི། རེད་བ། དཔེར་ན་དབྱིན་ཇིའི་ནང་ལོགས་ལ་ཡ་Using the Tibet card ལབ་ཡ་ཅིག་ཡོད་རེད། བྱས་ཙང་འདིའི་ཐོག་ནས་བརྩིས་པ་ཡིན་ན་ལག་པ་ཟིན་ས་ཡོད་དེ་ངེས་ཅིག་དང་རྒྱ་གར་ལ་བེད་སྤྱོད་ཡོད་དེ་ངེས་ཅིག་ངོས་ཟིན་པ་ཅིག་ང་ཚོས་བལྟས་ནས་འདི་འདྲ་ཅིག་གི་ལྟ་དགོས་རེད་བསམ་གྱི་འདུག་ལགས། དེ་བསྟན་འཛིན་ལགས་ཀྱིས་ད་དཔེར་ན་ཅིག་བར་ལམ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་ཡ་དཔེར་ན་ཅིག་གླེང་མོལ་གནང་ཡ་ལ་སོགས་དེ་འདྲའི་གི་ཆ་ཤས་མང་པོ་བཞེས་གནང་སོང་། ད་རྒྱ་གར་ནང་ལ་ཡ་དཔེར་ན་ད་གཟུགས་མཐོང་བརྙན་འཕྲིན་ལ་སོགས་པ་ད་གསར་འགྱུར་བརྒྱུད་ལམ་འདི་འདས་པའི་དུས་དང་ད་ལྟ་ཞེ་པོ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་རེད། དེ་ཚོའི་ནང་ལ་ཡ་ད་བོད་པ་དེ་རྩོམ་པ་པོ་ཡིན་ནའི་རེད། གཞུང་གི་ད་ཅིག་གི་འགན་ཁུར་ཡོད་པའི་མི་སྣ་ཚོ་ཡིན་ནའི་རེད། དེ་ཚོ་མང་པོ་ཕེབས་ནས་ཨ་ནི་བོད་པའི་གནས་ཚུལ་འདི་གི་དེ་ངོ་སྤྲོད་དང་གསལ་བཤད་གནང་ཡས་ཀྱི་གོམ་པ་ཅིག་སྤོ་དགོས་ཡས་ཀྱི་དུས་ཚོད་ཤར་འདུག་དགོངས་ཀྱི་འདུག་དེ་དེ་འདྲའི་སྤོ་ཐུབ་ཡས་ཀྱི་གོ་སྐབས་ཅིག་ཡས་ཡོད་པ་གཟིགས་ཀྱི་འདུག་གས། གོ་སྐབས་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ལྟ་སྔོན་ནས་ཞུས་པ་ནང་བཞིན་སྒྱུ་རྩལ་བ་བརྒྱུད་ནས་ལས་ཀ་མང་པོ་བྱས་འདུག་བྱེད་དགོས་ཡ། ད་ང་རས་འདི་འདྲ་ཞིག་བསམ་གྱི་འདུག་ད་བོད་པའི་སྤྱི་ཚོགས་ནང་ད་ད་ལྟ་སོ་སོའི་ངོས་ནས་ད་ཅིག་སྐོར་ར་རིགས་བརྒྱབ་བྱས་བོད་དོན་དྲིལ་བསྒྲགས་ལས་འགུལ་བྱེད་ཀྱི་ཡོད་རེད་དེ། ང་རའི་བསམ་ཚུལ་ལ་ང་རང་ཚོ་ནང་ལོགས་ནས་ད་ད་ལྟ་MA་སློབ་སྦྱོང་རིམ་པ་འདི་འདྲས་ཡོད་རེད་བ། འདི་འདྲ་ཐོན་པ་མང་ཐག་ཆོད་ཡོད་རེད། ཁོ་རང་ཚོ་ལ་ཡ་བོད་པའི་གནས་ཚུལ་རྒྱ་གར་གྱི་ཆབ་སྲིད་ལ་དཔག་པའི་གནས་ཚུལ་འགྲེལ་བརྗོད་བྱེད་སྟངས་འདྲ་བོ་ཅིག་གཞི་རྩའི་ཟབ་སྦྱོང་འདྲ་བོ་ཅིག་སྤྲད། ཨ་ནི་པར་དང་གློག་བརྙན་དང་འདི་འདྲའི་མཉམ་དུ་བསྐུར་བྱས་རྒྱ་གར་རྒྱལ་ཡོངས་ལ་ཡ་ཚོད་ལྟ་འདྲ་བོ་བྱས་བྱས་ང་ཚོ་མི་20་ཙམ་ཅིག་MA་ཐོན་པ་བྱས། ཨ་ནི་ཧིན་དི་དང་དབྱིན་ཇིའི་སྐད་ཀྱི་ཐོག་ནས་བོད་པའི་གནས་ཚུལ་གསལ་པོ་བྱས་བྱས་ཤེས་ཐུབ་མཁན། འགྲེལ་བཤད་རྒྱབ་ཐུབ་མཁན་འདི་འདྲས་ཅིག་ད་རྒྱ་གར་རྒྱལ་ཡོངས་ལ་ཡང་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་ཡང་གོ་སྐབས་བསྩལ་བྱས་འདི་འདྲས་ཅིག་བཏང་པ་ཡིན་ན་ག་ཚོད་ནུས་པ་ཐོན་གྱི་ཡོད་ན་འདི་འདྲས་ལྟ་ཚུལ་ཅིག་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ར། ད་འདི་མཐོ་རིམ་སློབ་གྲྭ་ཅིག་གིས་བྱེད་ཀྱི་ཡོད་ནའི་རེད། ཡང་ན་བཙན་བྱོལ་གཞུང་གིས་གནང་གི་ཡོད་ནའི་རེད། ཡང་ན་གཞོན་ནུ་མང་པོ་ཚོགས་པ་ཅིག་གིས་གནང་གི་ཡོད་ནའི་རེད། འདི་འདྲས་ཅིག་བྱས་པ་ཡིན་ན། ཨ་ཕ་ནི་འདི་འདྲའི་20་བཏང་ཨ་གཞུག་ལ་དངོས་གནས་ཡག་པོ་ཡོང་གི་ན་བོད་པའི་ཕྲུ་གུ་འདི་འདྲའི་50་ཙམ་ཅིག་གིས་ད་འདི་འདྲའི་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་རང་གི་ཐོག་ནས་ཨ་ནི་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་གོ་སྐབས་བསྩལ་བྱས་ཨ་ནི་པར་དང་བརྙན་པར་དང་གློག་བརྙན་འདི་འདྲའི་ཕར་བསྐུར་བྱས་ཨ་ནི་གཏམ་བཤད་ཅིག་ངོས་ནས་ཕྱིན་པ་ཡིན་ན་གོ་སྐབས་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་མ་ཟད་ད་རྒྱ་གར་རྒྱལ་ཡོངས་ནང་ལ་དེང་སང་གློག་བརྙན་དང་ཨ་ནི་རྩོམ་གྱི་དུས་སྟོན་མང་པོ་ཚུགས་ཀྱི་རེད། Film Festival དང་Literature Festival དེ་འདྲའི་མང་པོ་ཚུགས་ཀྱི་འདུག་བ། དེ་ཚོའི་ནང་ལ་ཏན་ཏན་གོ་སྐབས་ལེན་བྱས་ཆ་ཤས་ལེན་བྱས་བསམ་རེ་དྲི་བ་ཅིག་བཀོད་ཡས་མེད་ནའི་འདི་འདྲའི་ཕྱིན་བྱས་ཨ་ནི་འདི་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ད་བསམ་བློ་ཆབ་སྲིད་ཀྱི་ད་སྲིད་བྱུས་བཟོ་མཁན་མང་ཆེ་ཅིག་ཨ་ནི་གློག་བརྙན་དུས་སྟོན་དང་རྩོམ་གྱི་དུས་སྟོན་ནང་ལ་ཡ་ཕེབས་ཀྱི་འདུག་འདིའི་ངོས་ནས་ཨ་ནི་བྱིངས་མི་མང་གི་བསམ་བློ་ག་འདྲས་རེད་ཤག་བསམ་ཡས་ཀྱི་འདི་འདྲས་ཡོང་ཐུབ་ཀྱི་འདུག་འདི་འདྲའི་ནང་ལ་ཡ་ང་བོད་པ་ཡིན། སྐྱབས་བཅོལ་ཡིན། ཨ་ནི་ང་ཚོའི་གནས་སྟངས་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེའི་གནས་སྟངས་བོད་ནང་ལ་ཡ་གནས་སྟངས་དངོས་གནས་ཁོ་རང་ཛ་དྲག་པོ་འདི་འདྲས་ཞིག་འགྲོ་གི་ཡོད་རེད་ཞེས་སྐད་ཆ་བཤད་ཐུབ་མཁན་འདི་འདྲས་མང་པོ་ཅིག་འགྲོ་དགོས་འདུག་བསམ་གྱི་འདུག་ལགས། དེ་ནས་མཐའ་མ་དེ་ལ་ཡ་བསྟན་འཛིན་ལགས། ད་ཁྱེད་རང་འདས་པའི་ཉམས་མྱོང་དེ་ཐོག་ནས་ད་མ་འོངས་པ་ལ་ཡ་ད་ལས་འཆར་གསར་པ་རེད། བསམ་བློ་གསར་པ་དེ་ག་རེ་བཏང་གནང་གི་ཡོད་ན་ཅིག་སྙིང་བསྡུས་གསུངས་པ་ཡིན་ན། ལགས། སྤྱིར་བཏང་ང་ད་ལྟ་ང་རའི་ངོས་ནས་ད་དེབ་འདི་འདྲས་ཡོད་རེད། སྐོར་ར་ལབ་ཡ་དེབ་འདི་འདྲས་ཅིག་འདི་འདྲས་ད་དེབ་ཀྲབ་ཀྲབ་ཅིག་རེད། འདི་རྡ་རམ་ས་ལ་ལ་ཡ་ད་གོང་ཁེ་པོ་བྱས་བྱས་པར་བརྒྱབ། ཨ་ནི་མཉམ་དུ་ང་རའི་མཉམ་དུ་འདི་འདྲས་200 300ཞིག་མཉམ་དུ་ཁྱེར་བྱས་ནི་འདི་བཙོང་གི་བཙོང་གི་བཙོང་གི་བྱས། འདིའི་གི་དངུལ་འདི་གི་ཨ་ནི་ལམ་གྲོན་བྱས་ནི། ཨ་ནི་སྐོར་ར་མང་པོ་རྒྱབ་ཐུབ་ཀྱི་འདུག་དེ་འདྲའི་སྐོར་ར་རྒྱབ་པའི་སྐབས་ལ་ཡ་ད་སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་གི་ཡོད་རེད། ཨ་ནི་མེ་འཁོར་ནང་ལ་འགྲོ་གི་ཡོད་རེད། མཚམས་རེ་ད་ཅིག་གི་མི་གྲོགས་པོ་འདི་འདྲའི་གི་ནང་ལ་ཡ་བསྡད། ཁོ་རང་ཚོ་ཁ་ལག་ག་རེ་ཟ་ནས་དུས་ཅིག་སྐོར་ར་རྒྱབ་ཡོད། དེ་འདི་མ་འོངས་པ་ད་དུང་མུ་མཐུད་བྱས་གང་མང་མང་བྱེད་ཐུབ་པའི་གི་འབད་བརྩོན་ཞུ་ཡ་ཡིན། ལགས་ལགས་སེ། ཅིག་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དེ་རིང་ང་ཚོའི་ལས་རིམ་ལ་ཕེབས། ཨ་ནི་ཁྱེད་རང་གི་ལས་འཆར་བྱེད་པའི་སྐོར་ལ་ཡང་ངོ་སྤྲོད་ཀྱི་འདུག་ཅེས་གླེང་མོལ་གནང་བ་འདི་ལ་ཡང་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ལགས་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། བཞུགས་གདན་འཇགས་དགོས།